From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145། བོད་ཟླ་3 པའི་ཚེས་6 དང་ཕྱི་ལོ་2018 ལོའི་ཟླ་བ་4 པའི་ཚེས་21 ཉིན་གྱི་ང་ཚོའི་ཉིན་གུང་ཆུ་ཚོད་11 ནས་12 བར་གྱི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་ཁོངས་སུ། Potala Palace, look from outside, magnificent building. When we actually live there, no toilet. ད་རིང་འདིའི་ལན་ད་ང་ཚོས་སྐད་ཆ་དམིགས་བསལ་བཟོ་རོགས་ཅིག་ག་རེ་ཞུ་ཐུབ་ཀྱི་རེད་ཞུས་པ་ཡིན་ན། སྙན་ཐོ་འདི་འདྲས་ཅིག་ཐོན་པའི་སྐབས་ལ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ལས་བྱེད་འབྲེལ་ཡོད་ལས་བྱེད་མང་པོ་ཞིག་བསྐོ་གནང་ཐུབ་ཡོད་མ་རེད། དེ་དང་ཆབས་ཅིག་ལ་ཡང་གྲོས་ཚོགས་འོག་མའི་གི་ཨ་ནི་ཡང་ཕྱི་འབྲེལ་གྱི་ལས་དོན་ཚོགས་ཆུང་གི་ཚོགས་གཙོ་ད་གང་བཅས་གྲས་གཅིག་ཞུས་པ་རེད། ལྷན་རྒྱས་ཚོས་གོང་གསན་པའི་དག་དང་དེ་མིན་ལྷན་རྒྱས་ཚོར་གནས་ཚུལ་གཞན་ཁག་ཅིག་བཅས་རིམ་པས་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་འཛམ་གླིང་གི་ཨ་ནི་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ལོ་ལྟར་དུ་བྱས་ལས་བསྡོམས་སྙན་ཐོ་སྟོན་སྲོལ་ཡོད་རེད། ད་ལོའི་ལས་བསྡོམས་སྙན་ཐོ་འདི་ད་ལོ་ཟེར་ན་ད་ནིང་2017 ལོ་གི་ལས་བསྡོམས་སྙན་ཐོ་འདི་ད་ལོ་སྤྱི་ཟླ་དུ་བྱས་བཞི་པའི་ཚེས་པ་20 གཟའ་པ་སངས། ཕ་རི་ཆ་བཞག་པ་ཡིན་ན་ཨ་མི་རི་ཀ་ནང་གཟའ་པ་སངས་རེད། དུས་ཚོད་རྐྱེན་པས་བོད་ནང་ལ་གཟའ་སྤེན་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་གཟའ་པ་སངས་ཉིན་ཀ་ཡ་དུ་བྱས་སྤྱི་ལོ་2000 ལས་བསྡོམས་སྙན་ཐོ་བཏོན་གནང་པ་འདི་ཕྱིར་བསྒྲགས་གནང་ཤག་འདིའི་ཐོག་ལ་ཡ་དེ་གི་བོད་སྐད་སྡེ་ཚན་ནས་དེ་གི་ཝ་ཤིང་ཊོན་ནང་བཅའ་བཞུགས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་སྐུ་ཞབས་བུ་ཆུང་ཚེ་རིང་ལགས་ལ་བཀའ་འདྲི་ཞུ་གི་ཡོད། གང་ལགས་ཞུས་པ་ཡིན་ན་ད་རེས་ཀྱི་སྙན་ཐོ་འདིའི་ནང་ལ་ཡ། རྒྱ་ནག་གཞུང་གིས་བོད་ནང་ལ་ཡ་ད་གདུག་རྩུབ་ག་ཚོད་གཏོང་གི་ཡོད་མེད་དང་མི་གང་བྱུང་འཇུ་བཟུང་བྱེད་ཀྱི་ཡོད་མེད། ཨ་ནི་ད་ག་ནང་བཞིན་ཨ་ནི་མང་པོ་ཅིག་ལ་ཡ་ད་གར་སོང་ཆ་མེད་དུ་ཕྱིན་པ་དང་ཨ་ནི་ཅིག་ག་རེ་ཟེར་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་བ་མ་ཟད་དེ་མིན་རྒྱ་ནག་གཞུང་གི་ལས་བྱེད་པ་མང་པོ་ཅིག་གིས་བོད་པ་ཉར་ཡ་དང་ཅིག་གནས་ཚུལ་མང་པོ་ཞིག་འདུག་གནས་ཚུལ་མང་པོ་ཅིག་དེ་ག་རེ་ཟེར་ལུང་ག་ནས་དྲངས་ཡོད་རེད་ཞུས་པ་ཡིན་ན། Tibet Post International བྱས། Radio Free Asia། ཕ་ཡུལ། ད་ག་ནང་བཞིན་ཨ་ནི་ICT དང་མང་པོ་ཅིག་ནས་འདུག་སེ་ལུང་དྲངས་བྱས་གནས་ཚུལ་བཏོན་གནང་ཤག་ལ། དེའི་ཐོག་ལ་ཡ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་མར་ཨ་ནི་སྙིང་བསྡུས་ཅིག་མར་གསལ་བཤད་གནང་ཤག་ད་ངས་འདི་ཐོག་ལ་བུ་ཆུང་ལགས་བཀའ་འདྲི་ཞུ་གི་ཡིན། བུ་ཆུང་ལགས་སྐུ་ཁམས་གསལ་ཐང་། ལགས་བདེ་པོ་ཡིན་ལགས། ད་ངས་གོང་ཞུས་ནང་བཞིན་རེད། ད་ཟླ་ཉིན་གྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ལས་བསྡོམས་སྙན་ཐོ་འདི་དེ་རིང་དུ་བཏོན་གནང་ཡོད་རེད། ཨ་མི་རི་ཀའི་སྲིད་གཞུང་ནས། འདི་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་བོད་ནང་ལ་ཡ་ད་ག་ས་གདུག་རྩུབ་ད་ག་ས་བཏང་གི་ཡོད་པ་དང་འགྲོ་བ་མིའི་ཐོབ་ཐང་ལ་ཡ་བརྩི་མེད་རྡོག་རོལ་ཞེ་པོ་བཏང་གི་ཡོད་པ་སྐྱོན་བཞག་བྱས་ཙང་རྣམ་པ་ཚོས་ད་ག་ཚོད་རྒྱ་ནག་གཞུང་གིས་ཨ་ནི་གདུག་རྩུབ་མུ་མཐུད་བཏང་གི་ཡོད་པ་དེ་ཟླ་ཉིན་ད་ག་ནང་བཞིན་ཐོན་ཡོད་རེད། དེ་ལ་ཡིན་ནའི་ཡར་རྒྱས་ཕྱིན་མི་འདུག་བྱས་ཙང་འདིའི་ཐོག་ལ་རྣམ་པ་ཚོས་དགོངས་ཚུལ་དམིགས་བསལ་ག་རེ་ཡོད་ན་མེད་ན་ལགས། ད་ང་ཚོས་ཁྱོན་ཡོངས་ནས་ད་ལྟའི་སྙན་ཐོ་འདི་2017 ལོ་ལ་བོད་ནང་གི་བོད་ས་ཁུལ་ནང་ད་གནས་སྟངས་ག་རེ་བྱུང་ཡོད་མེད་འདིའི་འགྲེལ་བཤད་སྐྱོན་གནང་དུས་འདིའི་ནང་ལ་གཞི་རྒྱ་ཆེན་པོ་དང་ཅིག་འགྲེལ་བཤད་ཅིག་རྒྱས་པོ་ཡོད་པ་བཟོ་འདྲ་ཞིག་ང་ཚོ་ཚོར་བ་དེ་བྱུང་འདུག་ལགས་སོ། ད་འགྲེལ་བཤད་རྒྱས་པོ་གསུང་དུས་ཙམ་པ། སྤྱིར་བཏང་བྱས་པ་ཡིན་ན། ཁོ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གཏོང་གི་ཡོད་པ་འདི་འདྲ་མང་པོ་སྐྱོན་ཡོད་རེད། དེ་རིགས་དེ་ག་རེ་ཟེར་ན་ངས་མ་འདྲ་ག་རེ་མཐོང་སོང་ཞུས་པ་ཡིན་ན། དཔེར་ན་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཕྱི་རྒྱལ་མང་པོ་ཅིག་དེང་སང་སྔོན་མ་དང་མ་འདྲ་བཀག་སྡོམ་བྱེད་ཀྱི་ཡོད་པ་མ་ཟད། གལ་སྲིད་བཏང་པའི་དབང་དུ་བཏང་པ་ཡིན་ན་དེའི་རྐུབ་ལ་མི་ལྟ་མཁན་ཡོད་པ་དང་། ཨ་ནི་ད་ག་ནང་བཞིན་ཨ་ནི་ཁོང་ཚོ་པ་སེ་མ་སྤྲད་པར་དཀའ་ངལ་ཆེན་པོ་ཞེ་པོ་བཟོ་གི་ཡོད་པ། སྔོན་ལས་ལྷག་པའི་ཅིག་དམ་དྲག་ཆེར་འགྲོ་གི་ཡོད་པའི་བཟོ་འདྲ་འདི་འདྲ་ཞིག་འདུག་འདི་རེད་མ་རེད་ལོ། ལ་དེ་ལོ་སྔོན་མ་ལས་ཁོང་ཚོས་འགྲེལ་བཤད་ད་ག་རང་ཅིག་སྐྱོན་བཞག་པ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ལྷན་གསུམ་པ་ཐུགས་སྣང་བྱུང་བ་ད་ག་རང་ཆགས་ཏེ་མངོན་གསལ་དོད་པོ་ཐོག་ནས་ཅིག་བར་སྐབས་ཅིག་ནས་ཨ་མི་རི་ཀ་གཞུང་ངོས་ཕྱོགས་ནས་ག་རེ་བསྟན་གནང་གི་འདུག་ཟེར་ན། རྒྱ་ནག་གཞུང་གིས་བོད་ས་ཁུལ་ནང་ལ་ཅིག་བོད་ནང་ལོགས་བོད་མི་ཚོ་ཅིག་ཕར་ཅིག་འགྲོ་སྐྱོད་ལ་རང་དབང་ལ་ཅིག་འགོག་རྐྱེན་དང་ཅིག་བཀག་འགོག་བྱས་པ་ཙམ་མ་ཟད་ཕྱི་མི་ ད་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཅིག་བོད་ས་ཁུལ་ནང་ལྷག་པར་དུ་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡོང་ཡ་ལ་དམ་དྲག་དམིགས་བསལ་བྱས་པ་དང་ཅིག་གལ་ཏེ་དམིགས་བཀའ་འཁྲོལ་དེ་འདྲ་རག་པ་ཡིན་པ་ཡིན་ནའི་སོ་སོ་གང་འདོད་འགྲོ་ཆོག་ཡ་མེད་པ་གང་ལ་ཅིག་རྒྱ་ནག་གཞུང་གིས་སྟངས་འཛིན་བྱས་པའི་ད་འགྲིམ་འགྲུལ་ལ་ཅིག་ལམ་སྟོན་བྱེད་མཁན་ཁོང་ཚོ་བརྒྱུད་ནས་འགྲོ་དགོས་ཀྱི་ཡོད་པ་ལ་སོགས་པ་དེ་འདྲས་ཀྱི་ད་རིང་འདི་ན་ད་གསལ་བཤད་དེ་ཅིག་ཁ་ཁ་རེ་སྟོན་བཞག་པ་ཅིག་ཆགས་བསྡད་ཤག་གང་ལྟར་དེ་ལ་མཉམ་དུ་དཔེར་ན་ད་ཁོང་ཚོས་ཅིག་ངའི་རྒྱལ་པོ་ཟེར་ལབ་དུས་སྡེ་ཚན་མང་པོ་ཞེ་པོ་ཅིག་ལ་དབྱེ་བ་ཕྱེ་གནང་འདུག་བ། ཅིག་གར་སོང་ཆ་མེད་བཏང་བཞིན་པ། ཅིག་མནར་གཅོད་ཀྱི་ཅིག་མྱངས་ཅིག་བཏང་བ། ད་ནི་བཙོན་ཁང་ནང་གི་གནས་སྟངས་ཐབས་སྐྱོ་པོ་བཟོས་གནང་བ། དེ་འཛིན་བཟུང་ཅིག་གང་བྱུང་བྱས་པ། ཁྲིམས་ཐོག་ལ་དྲང་བདེན་ཅིག་ཞིབ་འཇུག་བྱེད་ཡ་ལ་སོགས་པ་འདི་འདྲས་མ་བྱས་པ། ཆབ་སྲིད་བཙོན་པའི་གནས་སྟངས་གང་འདྲ་ཡིན་མེད། བོད་ནང་གི་ད་ཡང་རང་ལུས་མེར་སྲེག་གནས་སྟངས་བྱས་པ་སོགས་གང་འདྲས་བྱུང་ཡོད་མེད། དེ་འདྲས་ཅིག་ནང་མི་ཚོའི་ནང་ལོགས་ཀྱི་སོ་སོའི་ད་ནང་མི་ཚོའི་བྱ་སྤྱོད་ལ་ཅིག་དམར་ཤོག་ཚོགས་པ་གི་དང་རྒྱ་ནག་གཞུང་གིས་ཐེ་བྱུས་བྱས་པ། ད་དཔེར་ན་འདིའི་ནང་ལ་སོགས་རུ་བྱས་ན་རྒྱལ་བ་རིན་པོ་ཆེ་ལ་ཁོང་ཚོའི་བོད་མི་ཚོས་ཀྱི་བརྩི་བཀུར་བྱེད་སྟངས་ལ་སོགས་པ་ཚོ་ལ་རྒྱ་ནག་གཞུང་གིས་དམ་དྲག་ག་འདྲས་བྱེད་ཀྱི་ཡོད་མེད་ལ་སོགས་དེ་འདི་ཚོ་ཚང་མ་འདིའི་ནང་ཞིབ་ཚགས་པོ་ཞེ་པོ་བཟོས་གནང་ཤག་ག་ན་རང་ད་ག་ནང་བཞིན་གྱི་ཐུགས་ག་སོ་རེ་རྒྱ་མིའི་ཨ་ནི་བཙོན་པ་དཀྲུག་མཁན་ཡོད་རེད་པ། ཆབ་སྲིད་ཀྱི་བཙོན་པ་དཀྲུག་མཁན་གྱིས་ཨ་ནི་བོད་པ་མང་པོ་ལ་སྡུག་པོ་བཏང་ཡོད་པ་དེ་ཚོ་ཡ། ཁྲིམས་མཐུན་གཞི་བཞག་བྱས་བྱས་མི་ཉེས་པ་བཏང་མཁན་སྡུག་པོ་བཏང་མཁན་དང་ཉེས་རྡུང་བཏང་མཁན་སུ་ཡིན་མེད་ཨ་ནི་རྩད་གཅོད་དང་གང་ཡང་མ་བྱས་པ་ད་ག་རེ་ག་རེ་ཟེར་རེད། རྒྱ་མི་ཁོ་རང་ཚོས་ག་རེ་བྱེད་འདོད་ཡོད་པ་གཞི་བཞག་བྱེད་ཀྱི་འདུག་སྤྱིར་བཏང་ད་འདི་གསུང་ཡ་ད་ག་རེ་གསུང་བ་རེད། འཛམ་བུ་གླིང་ལ་ཡ་ཨ་ནི་ཉེན་རྟོག་མི་སྣ་ཟེར་ན་བདེ་འཇགས་མི་སྣས་མི་སེར་ཉེས་པ་ཡིན་ན་ཉེས་མཁན་འདི་སུ་ཡིན་མིན་ལ་མ་ལྟོས་པར་ཁྲིམས་ལ་བཀལ་དགོས་ཀྱི་ཡོད་རེད། འདིའི་གྲས་དེ་རྩ་བ་ཉིད་ནས་མི་འདུག་ཟེར་ཅེས་གསུངས་ཤག་འདི་རེད་མ་རེད་ལོ། ད་འདི་ཚོ་ད་ག་རང་འགྲེལ་བཤད་ད་ག་རང་ང་ཚོས་ཀྱི་ནམ་རྒྱུན་ཕ་ནས་ཚུར་ད་བོད་ནང་ལོགས་ནས་ཕྱི་ལོགས་གནས་ཚུལ་འབྱོར་ཡ་དེ་ཅིག་བོད་མི་བཙོན་པ་ཚོའི་གནས་སྟངས་ཐོག་ལ་ང་ཚོས་ཅིག་དོ་སྣང་བྱས་པའི་སྐབས་ལ་ད་ག་རང་ཅིག་གོ་ཡོང་གི་འདུག་བ། བོད་ནང་ལོགས་ཚོ་བོད་མི་ཅིག་ཕྱོགས་གཅིག་ནས་ད་ཆབ་སྲིད་བཙོན་པ་ཡིན་ནའི་རེད། སྤྱིར་བཏང་བཙོན་པ་གང་འདྲ་ཡིན་ནའི་ཕྱོགས་གཅིག་ནས་སོ་སོ་ལ་ཅིག་ཁྲིམས་ཐོག་ལ་ཅིག་འདྲ་མཉམ་གྱི་འདི་ཐོབ་ཐང་མ་སྤྲད་པ། སོ་སོ་ཁྲིམས་ཐོག་ནས་ཅིག་སོ་སོ་སྲུང་སྐྱོབ་བྱེད་ཡ་གི་གོ་སྐབས་མ་སྤྲད་པ། འཛིན་བཟུང་བྱས་ཚར་བ་ཅིག་ཁྲིམས་ཐོག་ནས་ཅིག་ནང་མི་ལ་ཕར་བརྡ་ལན་སྤྲད་དགོས་ཡ་དེ་ཚོ་ཡོང་གི་མེད་པ། དེ་མེད་ན་ཁྲིམས་ཐོག་ནས་ཅིག་བཀག་ཉར་བྱས་པ་དང་འཛིན་བཟུང་བྱས་པ་དེ་ཚོ་དབྱེ་བ་དེ་ཚོ་ཅིག་བོད་མི་ཚོ་ལ་ཅིག་ཁག་ཁག་མ་བཟོས་པ་བྱས། གང་ལྟར་འཛིན་བཟུང་བྱས་ཚར་བ་ཡིན་ན་ཅིག་ད་མཐའ་མ་ད་མཚམས་རེ་ད་ལོ་རྗེས་ལ་དེ་ཕྱི་ནས་ཅིག་ནང་མི་ཚོ་ཧ་གོ་ཡ་སོགས་ར་འདི་འདྲ་བཟོ་ཡ་དེ་ལྟ་བུ་གནས་ཚུལ་མང་པོ་ཞིག་བྱུང་གི་ཡོད་ཚུལ་ད་རིང་འདི་ནང་ལ་ཅིག་སྙན་ཐོ་ནང་ལ་ཁོང་ཚོས་ཅིག་བཙོན་པ་ཚོའི་གནས་སྟངས་ཐོག་ལ་འགྲེལ་བཤད་འདི་འདྲ་སྐྱོན་གནང་འདུག་ལགས་སོ། ད་ག་ནང་བཞིན་དུ་ཁ་ཤུགས་རེད། རྒྱ་ནག་གཞུང་གི་འགོ་ཁྲིད་ཚོས་ད་ལྟ་བོད་ནང་ལ་ཡ་ད་ལྷག་པར་དུ་དབུས་ངོས་ལ་ཡ་དམིགས་བསལ་གྱི་དམ་པོ་ཞེ་པོ་བྱེད་ཀྱི་འདུག་ཟེར་གནས་ཚུལ་དུ་བཀོད་འདུག་དབུས་ངོས་ལ་ད་ཁུལ་འདི་ནང་ནས་ལྷ་སའི་ནང་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་ཁ་པར་ཡིན་ན་རེད། ད་ག་ནང་བཞིན་གྱི་ཨི་མེལ་ཟེར་ན་མི་འདུག་ད་དྲ་རྒྱ་དང་གང་ག་སྔོག་བྱས། ཨ་ནི་དེ་འདི་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་པར་འདུག་གས་ལྟ་ཡ་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ཐོག་གི་ད་དུ་གསུང་ཆོས་འདུག་གས་ལྟ། འདི་འདྲས་ལ་ཞེ་པོ་ཅིག་ཁོང་ཚོས་དོགས་པ་བྱས་བྱས་ཞེ་པོ་ཅིག་སྔོག་གི་འདུག་ཅེས་གནས་ཚུལ་དེ་འཁོད་བཞག་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་ཡ་ཐུག་ཁ་ཤུགས་རེད། ད་དད་གུས་ཞུ་མཁན་བོད་ནང་ཡོད་པའི་བོད་པ་ཟེར་ན་མི་འདུག་ད་ག་ནང་བཞིན་རྒྱ་མི་ནས་ཡོད་རེད། རྒྱལ་བ་རིན་པོ་ཆེ་དད་པ་ཁ་ཁ་བསམ་པ་ད་གསང་བ་ཐོག་ལ་དད་པ་ཞུ་མཁན་ཚོའི་ལས་བྱེད་ཚོའི་ཐོག་ལ་མུ་མཐུད་སྡུག་པོ་གཏོང་གི་ཡོད་པའི་གནས་ཚུལ་འདི་འདྲ་འདུག་ག་འདྲས་རེད་ལ་འདི་ཐོག་ལ་ཡ། ད་འདི་ད་ལྟ་སྙན་ཐོ་འདི་ནང་ལ་ཞུས་པ་དེ་ནམ་རྒྱུན་ང་ཚོ་ད་བོད་ནང་ལ་བཞུགས་མཁན་བོད་མི་ཚོ་ཁོ་རང་ཚོ་གི་ཉིན་རེ་ཉིན་རེ་མང་པོ་ཞེ་པོ་ཅིག་གི་སོ་སོ་མྱོང་ཚོར་ཡོང་ཡ་གི་གནས་ཚུལ་དེ་ཚོ་ཆགས་བསྡད་ཡོད་རེད། གང་ལྟར་རྒྱ་ནག་གཞུང་གི་ཕྱོགས་གཅིག་ནས་ཅིག་བོད་ནང་ལ་བོད་མི་ཚོ་ལ་ཅིག་འགྲོ་བ་མིའི་ཐོབ་ཐང་ཡོད་པ་དང་ཅིག་ཆོས་ལུགས་རང་དབང་ཡོད་པ་དང་ཅིག་སྨྲ་བརྗོད་རང་དབང་ཡོད་པ་ལ་སོགས་པ་དེ་ཚོ་མང་པོ་ཅིག་གསུངས་ཡོད་དེ། དོན་དུ་ཅིག་དཔེར་ན་ནང་མི་ཅིག་ཡིན་ནའི་རེད། གང་ཟག་ཅིག་ཡིན་ནའི་རེད། སོ་སོའི་གི་རྩ་བའི་བླ་མ་ལ་ཅིག་དད་གུས་བྱེད་ཡ་དང་། རྩ་བའི་བླ་མ་ལ་དད་གུས་བྱས་ནས་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་འགྲོ་ལུགས་ཐོག་ནས་ཅིག་གསུང་ཆོས་ཞུ་ཡ་ལ་ཅིག་དབང་ལུང་མན་ངག་ཞུ་ཡ་ལ་སོགས་པ་དེ་ཚོའི་གི་གོ་སྐབས་ཁྱོན་ནས་མ་རག་པ་བྱས། གལ་ཏེ་འགའ་ཤས་ཀྱིས་གོ་སྐབས་ཞུས་པའི་རྐྱེན་གྱིས་ཅིག་ཕྱི་ལོགས་འགྲོ་ཡ་ཐབས་ཤེས་བྱས་པ་ཡིན་ནའི་ཕྱི་སྐྱོད་ལག་འཁྱེར་ལ་སོགས་པ་མ་སྤྲད། གང་ལྟར་འགོག་རྐྱེན་སྣ་ཚོགས་བཟོ་ཡ་དེ་ད་རིང་འདི་ནང་ཅིག་ད་སྟོན་ཡོང་དུས་ང་ཚོས་ད་ལྟ་བཀའ་མོལ་གནང་བ་ནང་བཞིན་གང་ལྟར་ད་རིང་སྙན་ཐོ་འདིའི་ནང་ཐོན་པ་འདི་ཚོ་མང་པོ་ཞེ་པོ་ཅིག་ནམ་རྒྱུན་བོད་ནང་ལ་བོད་མི་ཚོ་གི་མྱོང་ཚོར་ཡོད་པ་དེ་བ་དང་དེ་ཚོ་ད་ཕྱི་ལོགས་ནས་ཅིག་དཔེར་ན་ཨ་མི་རི་ཀ་གཞུང་ལྟ་བུའི་གི་དེ་དངོས་གནས་ ཞིབ་ཚགས་པོ་ཞུ་གནང་དང་། ཞིབ་ཚགས་པོ་བལྟས་པ་དེ་གི་དེ་གནས་ཚུལ་དེ་ད་ག་རང་ཁུངས་བཙན་པོ་ཡིན་པ་སོགས་ཅིག་ངོས་འཛིན་བྱེད་དགོས་ཡ་ཆགས་བསྡད་ཤག་ལགས་སོ། ད་ཞིབ་ཚགས་པོ་དེ་ཁྱེད་རང་གིས་གསུངས་སོང་། ད་ག་ནང་བཞིན་ཞིབ་ཚགས་པོ་ཞུ་ཞུ་འདུག་ཡང་དང་མ་འདྲ་གི་མི་ནས་སྒེར་རེ་རེ་བཞིན་ནས་གསུངས་ཤག་ད་ཞིབ་ཚགས་པོ་ཡོང་ཡག་གི་གནས་ཚུལ་དེ་འབྱུང་ཁུངས་གཅིག་དེ་འདི་རེད་ཤག་བསམ་གྱི་འདུག་ངས་བལྟས་པ་ཡིན་ན། ཨ་ནི་ད་ཡོང་སའི་ཡོང་ཁུངས་ཀྱི་ད་གནས་ཚུལ་ཡོང་སའི་དཔེར་ན་ཆ་བཞག་པ་ཡིན་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་འདུག་ད་རྣམ་པ་ཚོས་ཨ་ནི་ICT་རེད། ད་ག་ནང་བཞིན་ཕ་ཡུལ་རེད། ད་ག་ནང་བཞིན་ངས་གོང་ཞུས་ནང་བཞིན་རེད། Tibet Post་བཅས་འདི་འདྲའི་གསར་འགྱུར་ཁང་མང་པོ་གཅིག་གིས་ཨ་ནི་གནས་ཚུལ་འགྲེམས་སྤེལ་བྱས་པ་འདི་ཚོ་ཨ་ནི་ཕྱི་རྒྱལ་གྱི་འགྲོ་སྟངས་ཕྱོགས་རེད། གནས་ཚུལ་ འགྲེམས་སྤེལ་བྱེད་མཁན་མང་པོ་ཅིག་བསྡུ་བསྡུ་རུག་རུག་བཟོས་བྱས་ལུང་དྲངས་བྱས་བཤད་པ་ཅིག་རེད་ཤག་དེ་འདྲས་ཅིག་མང་པོ་ཅིག་འདི་ནང་འདུག་འདི་རེད་ག་འདྲ་རེད་ལོ། ད་ལྟ་དེ་ཨ་མི་རི་ཀ་ཕྱི་སྲིད་ལས་ཁུངས་ཀྱི་ལོ་རེའི་སྙན་ཐོ་དེ་ཁོང་ཚོས་བཏོན་གནང་འདོད་ཀྱི་གནས་ཚུལ་འབྱུང་ཁུངས་ཁག་འགའ་ཤས་བྱུང་གི་འདུག་བ། ག་ན་ར་ཞུས་དང་། ཕྱོགས་གཅིག་འདི་ད་ལྟ་ང་ཚོས་བཀའ་གནང་བ་ནང་བཞིན་ཅིག་དེ་ཡོངས་གྲགས་ཐོག་ནས་ཅིག་གསར་འགྱུར་བརྒྱུད་ལམ་ཐོག་ཐོན་པའི་ད་བོད་པའི་སྤྱི་ཚོགས་ཀྱི་གསར་འགྱུར་བརྒྱུད་ལམ་ཡིན་ནའི་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལ་གི་གསར་འགྱུར་བརྒྱུད་ལམ་ཡིན་ན་གང་ལྟར་དེ་ཚོ་ཚང་མ་ནང་ཅིག་ད་ང་ཚོའི་ལས་ཁུངས་གཙོས་པའི་ད་དེ་བ་མིང་བཏོན་པ་དེ་ཚོ་ཁ་ཅིག་དེ་ཚོས་ག་རེ་ཐོན་པ་དེ་ཚོ་ལས་གཞི་ཅིག་བཞག་ལགས་སོ། གཉིས་པ་དེ་ལ་དཔེར་ན་ད་ང་ཚོ་བོད་ས་ཁུལ་སོགས་ཡིན་པ་ཡིན་ན། པེ་ཅིན་དང་ད་ཁྲིན་ཏུའུ་ལ་སོགས་པའི་ནང་ལ་ཨ་མི་རི་ཀའི་གཞུང་གི་གཞུང་ཚབ་ཀྱི་ད་ལས་ཁུངས་ཁག་ནས་དམིགས་སུ་བཀར་ནས་ཆེད་མངགས་འགྲོ་བ་མིའི་ཐོབ་ཐང་གནས་ཚུལ་ཐོག་དོ་སྣང་བྱེད་མཁན་གྱི་ལས་བྱེད་དེ་འདྲ་བཙུགས་བཞག་པ་ལས་ཁོང་ཚོ་ཚུར་ཅིག་ཁོང་ཚོའི་ནང་ནས་གནས་ཚུལ་འབྱུང་ཁུངས་དེ་ནས་གཅིག་གཞི་བཞག་དེ་ནས་གསུམ་པ་དེ་ལ་ཨ་རིའི་ཕྱི་སྲིད་ལས་ཁུངས་རང་ལ་དམིགས་སུ་བཀར་ནས་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཅིག་མཁས་དབང་ཡོད་མཁན་ཅིག་མི་སྣ་དེ་འདྲས་ཅིག་བསྐོས་གནང་། གང་ལྟར་གནས་ཚུལ་འདི་ཚོ་ཚང་མ་མཉམ་རུབ་ཐོག་ནས་དཔེར་ན་ཨ་ནི་འདིའི་སྒང་ལ་དེ་ཡང་ཨ་མི་རི་ཀའི་སྡེ་ཚན་གཞན་པ་དཔེར་ན་ད་རེས་སྙན་ཐོ་འདི་ནང་ཅིག་བཀོད་དགོས་ཡ་ཅིག་དེ་ཨ་རིའི་གྲོས་ཚོགས་དང་འཛིན་སྐྱོང་གི་རྒྱ་ནག་ཐོག་ལ་ཞིབ་འཇུག་བྱེད་མཁན་སྒྲིག་འཛུགས་ཅིག་ཡོད་རེད། CECC ཟེར་ཡ་ཅིག་དེའི་གི་ད་ཆབ་སྲིད་བཙོན་པའི་གནས་སྟངས་ཐོག་ལ་ཁོ་ཚོ་ཞིབ་འཇུག་ཞིབ་ཚགས་པོ་ཞིབ་པོ་བྱས་འདི་ཚོའི་གནས་ཚུལ་སོགས་རེད། འདི་ཚོ་གང་ལྟར་འདི་ཚོའི་འབྱུང་ཁུངས་འདི་ཚོ་ཚང་མ་མཉམ་དུ་བསྡུས་བྱས་དེ་ནས་ཅིག་སྙན་ཐོ་དེ་ཐུགས་ཐག་ཆོད་ཡ་ཁོ་ཚོས་འདི་འདྲས་བྱུང་གི་འདུག་བ། ལོ་ད་ག་རང་ཁྱེད་རང་ག་གསུངས་ནང་བཞིན་ཨ་མི་རི་ཀའི་ག་རེ་གྲོས་ཚོགས་ཀྱི་ད་ལྟ་CEC་གི་དེ་རྒྱ་ནག་ཐོག་ཉམས་ཞིབ་གནང་མཁན་འདིས་འདི་གསུངས་འདུག་ཨ་ནི་བོད་ནང་ཆབ་སྲིད་ཀྱི་བཙོན་པ་ཨ་ནི་517་ཡོད་རེད་ཅེས་གསུངས་འདུག་ད་ག་ཚོད་བར་འགྲེལ་བཤད་གསལ་པོ་བསྐྱོན་ཡོད་རེད། དེ་ཡི་རྣམ་པ་ཚོ་ཡ་གནས་ཚུལ་རྣམ་པ་ཚོ་ཡ་སྙན་སེང་ཞུ་འདིར་ཐོན་ན་མ་ཐོན་ཁྱོན་འདི་རེད་བ། གཅིག་བྱས། གཉིས་པ་འདི་ཡི་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་བོད་ཀྱི་སྐད་རིགས་ཐོག་ལ་སྲུང་སྐྱོབ་དགོས་ཀྱི་འདུག་ཟེར་བྱས་ཨུ་ཚུགས་སྐྱོན་མཁན་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཆ་བཞག་པ་ཡིན་ན་ཨ་ནི་བོད་ཀྱི་སྐད་རིགས་དེ་ཨ་ནི་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ཟེར་བྱས་ས་གནས་ཀྱི་ཨ་ནི་འགོ་ཁྲིད་ལ་ལབ་དུས་ཙམ་པ་གཞུག་གུ་ཨ་ནི་ག་རེ་ནིའུ་ཡོག་ཊའིམ་སི་གསར་ཤོག་ནང་གནས་ཚུལ་དེ་ཐོན་དུས་ཙམ་པ་ཁོང་གིས་ཨ་ནི་ག་རེ་ཁ་བྲལ་གྱི་ལས་འགུལ་སྤེལ་གྱི་འདུག་ཟེར་བྱས་རྒྱ་ནག་གཞུང་གིས་དམ་དྲག་འོག་བཅུག་ཡོད་རེད། ཁོང་གི་གནས་ཚུལ་དེ་ཞིབ་ཕྲ་ཞིག་འདུག་ཅེས་མར་བཀོད་གནང་འདུག་ཨང་། དེ་རིང་འདི་ནང་ལ་བྱས་ད་ངས་ཁྱེད་རང་བཀའ་འདྲི་ཞུ་དགོས་ཡ་འདི་ག་རེ་ཟེར་ན། ད་རེས་འདི་སྔོན་དང་མ་འདྲ་གི་ཞིབ་ཚགས་པོ་ཞེ་པོ་ཅིག་ཡོང་ཡ་འདི། གཅིག་ནས་ཨ་མི་རི་ཀའི་གཞུང་གིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཐུགས་སྣང་ཆེ་རུ་གནང་གི་ཡོད་པ་འདི་ངོས་འཛིན་བྱེད་དགོས་ཀྱི་རེད། ཡང་ན་ཅིག་བོད་པ་ཚོས་ཨོ་ད་དུས་ང་རང་ཚོ་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་ཟེར་མ་བསྡད་བྱས་བྱས་སོ་སོས་གནས་ཚུལ་འཚོལ་དཀའ་ལས་བརྒྱབ་གནས་ཚུལ་བཏང་ས་བཏང་ཡོང་ཁུངས་ཡོང་ས་ག་ནས་ཡོང་གི་ཡོད་མེད་ཅེས་ག་ས་སྤྲད་ས་དེ་སྤྲད་བྱས་པའི་བཀའ་དྲིན་གྱིས་དེ་འདྲ་དེ་འདྲ་བྱུང་བ་འདྲ་ཡིན་ན་ག་འདྲ་ཡིན་ན་ཁྱེད་རང་ངོས་འཛིན་ག་གནང་གི་ཡོད་ལོ། ད་ད་རིང་འདི་སྔོན་དང་མ་འདྲ་བའི་ཞིབ་ཚགས་པོ་རང་སོང་ན་ག་འདྲ་ག་གོ་ཟེར་ང་ཚོ་འདི་བྱེད་ཐུབ་ཡོད་ན་གང་ལྟར། དེ་སྔ་ཡིན་པས་ན་ཁོང་ཚོས་ཅིག་ཨ་རིའི་ད་ལོ་རེའི་འགྲོ་བ་མིའི་ཐོབ་ཐང་སྙན་ཐོ་དེ་ཚོ་ཞིབ་ཚགས་པོ་དེ་འདྲ་ཡོང་གི་འདུག་ལགས་སོ། ད་ད་རིང་འདི་ལ་ཡང་ད་ང་ཚོས་སྐད་ཆ་དམིགས་བསལ་བཟོ་རོགས་ཅིག་ག་རེ་ཞུ་ཐུབ་ཀྱི་རེད་ཞུས་པས་ན། སྙན་ཐོ་འདི་འདྲས་ཅིག་ཐོན་པའི་སྐབས་ལ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ལས་བྱེད་འབྲེལ་ཡོད་ལས་བྱེད་མང་པོ་ཞིག་བསྐོས་གནང་ཐུབ་ཡོད་མ་རེད། ལས་བྱེད་ད་གོང་ལ་ཞུ་མཁན་དཔེར་ན་ང་ཚོ་བོད་པ་དང་འབྲེལ་བ་བཟོ་རོགས་ཅིག་ལ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཡོད་མ་རེད་ད་ལྟ་བར་དུ། འབྲེལ་ཡོད་ལས་བྱེད་དེ་འདྲ་མང་པོ་མེད་པ་ཡིན་ན་གཤམ་འོག་ལས་བྱེད་ཚོ་གི་དེ་ལས་ཀ་དེ་ཚོ་མུ་མཐུད་ཅིག་བྱས་པའི་རྐྱེན་གྱིས་ད་ལྟའི་སྙན་ཐོ་དེ་ཡང་ཅིག་ཁོང་ཚོས་དེ་ཅིག་དེ་སྔ་ལས་ཅིག་རྒྱས་ཞིབ་ལེགས་པ་མེད་པ་ཡིན་ན་སྐྱོ་བ་རྒྱུན་ནས་མེད་པ་བཟོ་འདྲ་ཅིག་ངས་དེ་འདྲ་ཚོར་བ་དེ་འདྲ་བཟོ་འདྲ་ཅིག་ཆགས་འདུག་གཉིས་པ་དེ་ཁྱེད་རང་བཀའ་གནང་པ་དེ་བདེན་པ་རེད། ཅེས་ང་ཚོའི་ཅིག་བོད་པའི་གནད་དོན་ཐོག་ལ་ཕྱག་ལས་གནང་མཁན་སུ་ཡིན་པ་ཡིན་པ་ཡིན་ནའི། ནམ་རྒྱུན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་བཤད་སྲོལ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ག་རེ་ཡིན་ན་ཚང་མ་འགྲིག་འགྲོ་གི་ཡོད་པ་བཟོ་འདྲ་དེ་འདྲ་ཅིག་བཀའ་གནང་དགོས་རེད། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་བྱིན་རླབས་རྐྱེན་གྱིས་ང་ཚོའི་བོད་པའི་གནས་ཚུལ་དེ་ལ་ཞེ་དྲག་འདི་འདྲ་ཆགས་བསྡད་ཡོད་རེད། ཡོངས་གྲགས་དང་ཅིག་དོ་སྣང་དཔེར་ན་དེ་པ་ཨ་མི་རི་ཀ་ཡིན་པ་ཡིན་ནའི་ཅིག་བོད་དོན་ཐོག་ལ་དོ་སྣང་ཅིག་བྱས་ བྱས་དང་མཐོང་བྱས་ཆགས་བསྡད་ཡོད་རེད། མཛད་པ་འཕྲིན་ལས་ཡིན་པ་ཡིན་ནའི་དེ་དང་མཉམ་དུ་ང་ཚོས་ཀྱིས་ཅིག་སོ་སོའི་ཅིག་ལས་དོན་འདིའི་ཐོག་ལ་ཞིབ་ཚགས་པོ་བྱས་བྱས་ཅིག་མཁོ་སྒྲུབ་བྱས། གནས་ཚུལ་དེ་ཚོ་ཅིག་འགྲེམས་སྤེལ་བྱས། འགྲེམས་སྤེལ་བྱས་ནས་ཅིག་བརྒྱུད་ལམ་ཐོག་ནས་ཅིག་འབྲེལ་ཡོད་ལས་བྱེད་དེ་ཚོ་དཔེར་ན་གཞུང་ཁག་ལ་ཅིག་ཕུལ་ཡག་དེ་ཚོ་མུ་མཐུད་མ་གནང་བས་ན་ཅིག་གཞུང་ཁོ་རང་ཚོ་གི་དོ་སྣང་མ་ཡོང་ཡག་གི་ཆ་དེ་སོར་གཅིག་ཐག་གཉིས་ནས་གཞུང་དཔེར་ན་ད་ཨ་མི་རི་ཀ་གཞུང་ལྟ་བུ་ད་རིང་སྙན་ཐོ་དེ་ཡིན་ན་ང་ཚོ་བོད་དང་རྒྱ་ནག་ཙམ་མ་རེད། འཛམ་གླིང་རྒྱལ་ཁབ་ཕལ་མོ་ཆེ་ནང་ལ་ཅིག་བཏོན་བཞག་པ་ཆགས་བསྡད་ཡོད། དེ་ཡིན་དུས་ད་འདི་ཚོ་ལ་ཁོང་ཚོའི་གི་གནས་ཚུལ་གི་རག་བདེ་པོ་ཅིག་མེད་པས་ན་ཁོང་ཚོས་མཐོང་ཡག་ཅིག་ཡོང་གི་མ་རེད། མཐོང་ཡག་མེད་པས་ན་འདི་སྙན་ཐོ་ནང་འཁོད་ཡག་གི་ཡོང་གི་མ་རེད། ད་འདི་ཚོའི་ཐོག་ནས་ང་ཚོ་ངོས་ནས་བྱེད་དགོས་ཡག་ཅིག་ཡོད་རེད། འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཡོད་རེད་གསུང་གི་ཡོད་རེད་བ། ད་དཔེར་ན་ཆ་བཞག་པ་ཡིན་ན་རེད། ད་ཁྱེད་རང་ག་དེ་གསུངས་སོང་ང་། བོད་པ་ཚོས་སོ་སོའི་གནས་ཚུལ་སོ་སོ་ག་རེ་ཡོད་པ་དེ་གསར་འགྱུར་ནང་བཏང་གི་ཡོད་ན་རེད། ག་པར་བཏང་ཡག་དེ་འགན་ལྗིད་པོ་ཞེ་པོ་ཅིག་རེད། འདི་བྱུང་ནས་འདི་ལ་ལུང་དྲངས་བྱས་ཨ་ནི་གནས་ཚུལ་ཕར་ཚུར་བསྡུར་བྱས་ཨ་མི་རི་ཀའི་གཞུང་གིས་ཨ་ནི་ག་རེ་དེ་ལས་བསྡོམས་སྙན་ཐོའི་ནང་བརྒྱབ་པ་ཡིན་ན་ཨ་ནི་འདི་གཞུང་འབྲེལ་ཆགས་ནས་ཨ་ནི་རྒྱལ་ཁབ་གཞན་པའི་གི་གསར་ གསར་འགྱུར་ཁང་ཚོས་དེ་ནས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོའི་ནང་ནས་ལུང་དྲངས་བྱས་ཁྱབ་བསྒྲགས་བྱེད་དུས་ཙམ་པ་འཛམ་བུ་གླིང་ལ་ཁྱབ་བྱས་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་གསུང་གི་ཡོད་རེད། དེ་རེད། ག་འདྲ་རེད་ལགས། ད་ག་རང་རང་རེད། ལགས་སོ། ད་རེད། ཕྱོགས་གཅིག་ནས་ཁྱབ་བསྒྲགས་ཡོང་བ་གཅིག་ཡོད། ཕྱོགས་གཞན་གཅིག་ནས་ཅིག་གཞུང་གི་སྲིད་ཇུས་ཀྱི་གཏན་འབེབས་བྱེད་སྟངས་ཐོག་ལ་ད་སྙན་ཐོ་འདི་ལྟ་བུ་ཞིག་གཞི་བཞག་བྱས་གང་ལྟར་འདི་འདྲ་ཡོང་བསྡད་ཡོད། ད་ག་རང་རེད། ད་ཡིན་ནའི་རེད་པ། ཁྱེད་རང་ག་འདི་གསུངས་སོང་ཨ། ད་ལྟ་ཨ་མི་རི་ཀའི་ནང་གི་གྲོས་ཚོགས་ག་ས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ལ་ཡ་བོད་དོན་འབྲེལ་མཐུད་པ་ད་ལྟ་མེད་ཙང་ཨ་ནི་ད་ག་ཚོད་ཚུར་ཚབ་ལོས་ག་འདྲ་ཡིན་མེད་ཡིན་ཧ་གོ་གི་ཡོད་མ་རེད། དེ་ཡིན་ནའི་ཡག་པོ་བྱུང་ཤག་གསུངས་ཡོད་རེད། ཡིན་ནའི་ངས་ག་རེ་ཞུ་དགོས་རེད་ཟེར་ན། འདིའི་སྔོན་ནས་ད་ལོ་མང་པོའི་གོང་ནས་ད་ང་ཚོ་དེ་ལས་ཀ་བྱས་ནས་ལོ་20་ལྷག་ཙམ་འགྲོ་གི་གོང་ནས་ང་ཚོས་ཉམས་ཞིབ་བྱེད་དུས་ཙམ་པ་སྔོན་མ་དང་མ་འདྲ་གི་དཔེར་ན་ད་ལྟ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་གི་ཨ་མི་རི་ཀའི་བོད་དོན་འབྲེལ་མཐུད་པ་མེད་ནའི་སྔོན་མ་ཡོད་པའི་སྐབས་ལས་ད་རེས་འདི་ཚགས་ཚུད་པོ་དེ་དང་གཏིང་ཟབ་པོ་ཅིག་ངས་ངོས་འཛིན་ཞིག་ངས་འདི་འདྲ་ཞིག་མཐོང་སོང་། ངས་ཚང་མ་ལྗགས་ཀློག་ཞུ་ད་བྱུང་མ་སོང་། ག་རེ་ཟེར་ན་རིང་ཐག་ར་ཆོད་དུས་ཚོད་མེད་པ་བྱས། ཡིན་ནའི་ངས་རོབ་ཙམ་དུ་ལྟ་དུས་ཙམ་པ་ཞིབ་ཕྲ་ཞེ་པོ་ཅིག་མཐོང་སོང་། ཨ་མི་རི་ཀས་ག་རེ་ཟེར་ན་ཞིབ་ཕྲ་གནས་ཚུལ་དུ་མཐོང་པ་ཡིན་ན་གནས་ཚུལ་དུ་དངོས་ཡོད་གནས་ཚུལ་ཅིག་ཡིན་པ་ཅིག་དང་དངོས་ཡོད་གནས་ཚུལ་ཁོང་ཚོ་གྲོགས་དུ་མ་སོང་ནས་རྙེད་ཀྱི་ཡོད་རེད། བྱས་ཙང་ད་རེས་འདི་ད་ག་ཞིབ་ཚགས་པོ་ཡོད། དེའི་སྐོར་ལ་ཡ་ད་ལྟ་ཨ་མི་རི་ཀའི་ག་རེ་དེ་ཕྱི་སྲིད་ལས་ཁུངས་ནང་བོད་དོན་འབྲེལ་མཐུད་པ་མེད་ནའི་ད་ག་ཞིབ་ཚགས་པོ་ཡོད་ཡ་འདི་མ་འོངས་པ་བོད་ཀྱི་གནད་དོན་དེ་ཏོག་ཙམ་རྒྱ་ཆེ་རུ་ཅིག་དང་ཅིག་གསལ་ཆེར་འགྲོ་ཡ་ར། ད་ག་ནང་བཞིན་ག་རེ་ཇི་ནི་ཝ་ནང་ལ་ཡ་ད་ཉེ་ཆར་རང་འདུག་བྱས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཚོགས་ཡོད་རེད། ད་སྤྱི་ཟླ་11་པའི་ནང་ལ་ཡ་ཞིབ་ཕྲའི་བསྐྱར་ཞིབ་དེ་ངོ་མ་གནང་དུས་ཙམ་པ་དེ་ལས་ཕན་ཐོགས་ཡོང་གི་ཡོད་པའི་བཟོ་འདྲ་གསུང་གི་འདུག་བྱས་ཙང་ཁྱེད་རང་ག་ད་རེས་དེ་གནད་འགག་ཆེན་པོ་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་ལགས། ད་གནད་འགག་དེ་ང་ཚོ་གི་ནམ་རྒྱུན་ཞུ་བསྡད་ཡ་ཁག་གཉིས་དེ་ཆགས་སོང་། ཕྱོགས་གཅིག་ནས་ཅིག་སྙན་ཐོ་འདི་བརྒྱུད་བྱས་རྒྱ་ནག་གཞུང་ལ་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་རེད། ལགས་སོ། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ཨ་མི་རི་ཀ་ནང་ལོགས་བལྟས་ན་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པ་ལ་ཅིག་ཕྱི་སྲིད་བློན་ཆེན་བློན་པོ་ཅིག་ད་ཡོད་མ་རེད་བ། ཅིག་ཚབ་ཞིག་ལ་ཞིག་ཡོད་མ་རེད། རེད་རེད་རེད། ད་རེས་སྙན་ཐོ་དེ་ཅིག་པར་འགྲེམས་སྤེལ་གནང་མཁན་དེ་ཅིག་ཕྱི་སྲིད་བློན་ཆེན་གྱི་ཚབ་ཁོ་རང་གིས་གནང་བཞག་པ་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ང་ཚོ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་གང་ཡང་ཡོད་མ་རེད། ད་ག་ནང་བཞིན་འབྲེལ་ཡོད་རིམ་པ་གཉིས་པ་གསུམ་པ་ནང་གི་ལས་བྱེད་ད་ལྟ་མང་པོ་ཅིག་ཡོད་མ་རེད། དེ་འདྲ་མེད་པ་ཡིན་ནའི་ཅིག་མུ་མཐུད་བྱས་ཅིག་ཨ་མི་རི་ཀ་གི་ད་ལྟ་སྙན་ཐོ་དེ་ཚོ་ཅིག་ཤུགས་ཆེན་པོ་བཏོན་ཡ་དེ་གིས་ཨ་མི་རི་ཀ་གིས་བོད་ཀྱི་གནད་དོན་ཐོག་ལ་ཅིག་ད་ལྷག་པར་དུ་བོད་མིའི་གི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ཐུགས་སྣང་གནང་ཡ་དེ་ནི་ཤུགས་ཆུང་བ་ཕྱིན་མེད་པ་དེ་དེ་ནས་གསལ་པོ་ཞེ་པོ་ཅིག་གཅིག་གཉིས་པ་དེ་ལ་ད་ང་ཚོ་འདིའི་གི་ད་བོད་པའི་ཐོག་ལ་ཅིག་བརྡ་ལན་བཟོ་འདྲ་ཅིག་ག་རེ་ཡོད་ཟེར་ན། བོད་མི་ཚོས་ཀྱི་སོ་སོའི་གི་འགྲོ་བ་མིའི་ཐོབ་ཐང་གནས་ཚུལ་འདི་ཕྱིའི་རྒྱལ་ཁབ་ཚོ་གི་དོ་སྣང་བྱེད་ཀྱི་ཡོད་པ་དང་། རྒྱལ་ཁབ་ཚོ་དོ་སྣང་བྱས་བྱས་འདིའི་ཐོག་ལ་ཁོང་ཚོས་ཀྱི་སྙན་ཐོ་འདི་འདྲ་སྟོན་གྱི་ཡོད་པ་དེ་ཧ་གོ་ཡ་ཅིག་དང་། ཧ་གོ་བའི་བརྒྱུད་བྱས་དཔེར་ན་བོད་ནང་ལོགས་བཞུགས་མཁན་ད་བོད་མི་ད་ལྷག་པར་དུ་ཆབ་སྲིད་བཙོན་པ་ལ་སོགས་པ་ཁོ་ན་གདུག་རྩུབ་མྱངས་མཁན་ཁོ་རང་ཚོ་གི་ཐུགས་ལ་བཞག་དགོས་ཡ་ཁ་སོ། ཕྱོགས་གཅིག་ནས་ངས་དེ་ཞུས་པ་ཡིན་ན་ད་ང་རང་ཧམ་པ་བཟོ་འདྲ་ཅིག་ཆགས་ཀྱི་འདུག་སྟེ། སྐུ་ངལ་ཉམས་པ་དེ་ཞེ་དྲག་ཅིག་ཚབས་ཆེན་པོ་ཡིན་དུས། སྐུ་ངལ་ཉམས་པའི་གནས་སྟངས་དེ་ཚོ་ཕྱི་ལོགས་ལ་ཅིག་གསལ་པོ་ཅིག་མཁྱེན་ཐུབ་པ་ཡིན་ན། ཕྱི་ལོགས་ཚོས་ཀྱིས་ད་ག་ནང་བཞིན་སྙན་ཐོ་འདི་ལ་སོགས་པ་བརྒྱུད་དེ་ཕྱིའི་རྒྱལ་ཁབ་ཁག་ནས་དོ་སྣང་བྱེད་ཡ་བྱུང་བ་རེད། དེ་མིན་ང་ཚོའི་ནམ་རྒྱུན་བོད་མི་ཡིས་ཅིག་དཔེར་ན་སྡུག་བསྔལ་མྱངས་ཁོ་ན་ཚོ་ད་ང་ཚོ་མྱངས་ནི་མྱངས་ཚར་བ་རེད། ད་འདི་ལ་ཅིག་སུས་བྱས་ཆོག་ག་དུས་བྱས་ཆོག་ག་འདྲ་བྱས་ཆོག་ཟེར་ཡ་ལ་སོགས་པའི་གནས་ཚུལ་མང་པོ་ཞེ་པོ་ཅིག་ད་ཆབ་སྲིད་བཙོན་པ་གཞན་པ་ནང་བཞིན་ང་ཚོའི་གི་བཤད་ཡག་གི་འདི་ལ་ཁོར་ཡུག་ཟེར་ནའི་རེད། ད་ཅིག་འཚོ་བ་དེ་བྱས་ཙང་ཕན་ཐོགས་ཀྱི་མི་འདུག་ག་ལགས་སོ། འདི་འདྲའི་ཐོག་ལ་ཕྱི་ལོགས་མི་ལ་ཅིག་སོ་སོའི་གདུག་རྩུབ་མྱངས་པ་དེ་མྱངས་སྟངས་ད་ཅིག་དུས་ཚོད་དང་ཉི་མ་དང་ཅིག་བྱེད་སྟངས་ལ་སོགས་པ་དེ་ཚོ་མང་དུ་ཉུང་མི་འདུག་དེང་སང་འཛམ་བུ་གླིང་ལ་ཕྱི་ལོགས་ཀྱི་འགྲོ་ལུགས་ཀྱི་ཐོག་ནས་ཅིག་ཕར་བཅུག་དགོས་དུས་དེ་ཚོ་ཡིན་ན་ཤུགས་ཆེ་ཡོང་ཡ་གི་ཁྱད་པར་ཡོད་དུས་ད་སྔོན་ད་ཅིག་འདི་ཆགས་བསྡད་ཤག་དཔང་རྟགས་དེ་མ་སོང་ན་ཡིན་གཅིག་མིན་གཅིག་དགོས་རེད་གསུང་གི་ཡོད་རེད་པ། ད་ཁྱེད་རང་གིས་དེ་འདི་གསུང་གི་ཡོད་རེད་པ། ད་ལྟ་དཔང་རྟགས་མེད་ན་འགྲིག་གི་མ་རེད། ད་ཡིན་ནའི་ང་ཚོ་བོད་པ་གཅིག་གིས་ད་ལྟ་ཁྱེད་རང་གིས་གསུངས་སོང་ང་། བོད་པ་མང་པོ་གཅིག་གིས་སྔན་མ་གི་ད་ལུགས་སྲོལ་ཟེར་ན་མི་འདུག་ཆོས་ལུགས་དང་འབྲེལ་བ་ཡོད་ན་མི་འདུག་ཚེ་སྔན་མའི་ལས་རེད། སྔན་མ་ངས་ཚེ་སྔན་མ་ལས་ངན་པ་བསགས་ཡོད་པ་ད་འདི་འདྲ་ཡིན་པ་རེད་ཟེར་བསྡད་ན་འགྲིག་གི་ཡོད་མ་རེད་གསུང་གི་ཡོད་རེད། ད་ཁྱེད་རང་གིས་བྱས་ན། ལགས་རེད། དེ་གཙོ་བོ་ཕྱོགས་གཅིག་ནས་འདི་འདྲ་ཞུ་བ་དེ་ཚོ་ཞེ་དྲག་འདིར་གཟི་བརྗིད་ཅིག་རེད་བ། ད་ཡིན་པ་ཡིན་ན་སོ་སོའི་གལ་ཏེ་དཀའ་སྡུག་མྱངས་པ་འདི་གིས་ཅིག་བོད་སྤྱི་པའི་གནད་དོན་ཐོག་ཐུགས་ཕན་ཐོས་པ་བཟོ་ཐུབ་ཡ་ཅིག་དང་། ད་ག་ནང་བཞིན་རྒྱ་ནག་གཞུང་གི་སྲིད་བྱུས་ལ་འགྱུར་བ་བཏང་ཐུབ་ཡ་ཅིག་བྱས་པས་ན། རྒྱ་ནག་གཞུང་གི་བྱ་སྤྱོད་མང་པོ་ཅིག་ད་ལྟ་གཅིག་བྱས་ན་རེད། ད་ངས་གཅིག་བྱས་ན་ཞུ། ཡ་གིའི་དབུས་ལ་ཡོད་མཁན་ཁོང་ཚོ་ཚང་མས་མཁྱེན་གྱི་མེད་འགྲོ། གཅིག་བྱས་ན། ལགས་སོ། ཨ་ལས། ཕ་གིའི་ད་བོད་ས་ཁུལ་ནང་ལོགས་བཙོན་ཁང་འདི་ཚོ་བཙོན་པ་རག་ཡ་གི་བཙོན་པ་ལ་ཐོབ་ཐང་གི་འདི་འདྲའི་ཁྲིམས་ཡིག་འདི་འདྲ་འདུག་དངོས་གནས་བྱས་ན་བཙོན་ཁང་ནང་བཙོན་པ་ཆགས་པ་དང་སོ་སོའི་བཙོན་པ་སོ་སོའི་ཐོབ་ཐང་ག་རེ་མེད། བཙོན་པའི་ཐོབ་ཐང་ཁྲིམས་ཡིག་དཔེར་ན་ཟླ་བ་རེ་རེ་ནང་མི་ཐུག་ཆོག་ཡ་ལ་སོགས་པ་ཐོབ་ཐང་མང་པོ་ཅིག་འདི་ཚོ་ཁོང་ཚོ་ལ་ངོ་སྤྲོད་སྐོར་བྱེད་ཡ་གི་མེད་པ། དེ་ཚོ་གང་ག་རྩིས་མེད་རྡོག་རོལ་བཏང་གི་ཡོད་རེད་ཟེར་དེ་རིང་འདི་ནང་འཁོད་གནང་འདུག་ཨ། ད་དེ་ཚོ་ཚང་མ་འདི་ཆགས་འདུག་བྱས་ཙང་སོ་སོའི་དོ་བདག་སོ་སོ་ཧ་གོ་བྱས། ཨོ་ང་ལ་འདི་ལབ་མ་བྱུང་། ང་ལ་འདི་ལབ་མ་བྱུང་། ང་ལ་འདི་ཁྲིམས་རྩོད་པའི་ཐོབ་ཐང་དགོས་ཀྱི་ཡོད་རེད་ཟེར་ཡ་སོ་སོ་ཤེས་ཐུབ་ཡ་ཆགས་བསྡད་ན། རེད་དེ་ལས། གནད་འགག་ཆགས་ཡོད་རེད། དེ་དེ་རེད་དེ་ལས་ཡིན་ནའི་རེད་པ། དཔེར་ན་ཆ་བཞག་ན་ཨ་ནི་རྒྱ་ནག་གི་རྩ་ཁྲིམས་ནང་ལ་ཡ་བོད་ཀྱི་སྐད་རིགས་རེད། ཆོས་ལུགས་ལ་ཡ་སྲུང་སྐྱོབ་བྱེད་དགོས་རེད་ཟེར་འཁོད་ཡོད་རེད་དེ། དོན་དམ་པ་དེ་རྒྱ་ནག་དབུས་གཞུང་གིས་བརྩི་འཇོག་གཏང་གི་ཡོད་མ་རེད་པ། རྩིས་མེད་རྡོག་རོལ་གཏང་གི་རེད། དེ་ལས་ལྡོག་སྟེ་བྱས་ཙང་བོད་པ་ཚོས་ཧ་གོ་གི་ཡོད་རེད། ཁོང་ཚོ་རང་དབང་ཡོད་པ་ག་རེ་འདི་ནང་ལ་ཡ་རྩ་ཁྲིམས་ནང་ལ་ཡ་ཁས་ལེན་ཡོད་པ་དེ་ལས་ལག་པ་ཕྱིན་པ་ཡིན་ན་བསད་གཏུབ་བྱེད་ཀྱི་ཡོད་པ་སོང་དེ་ལ་ཞེད་སྣང་ཅིག་བྱེད་ཀྱི་ཡོད་རེད་པ། དེ་ཡང་ང་ཚོས་དགོངས་པ་བཞེས་དགོས་ཀྱི་མ་རེད་པས། འདི་ལྟར་རེད། ད་འདི་ལྟར་རེད། འདི་ཡིན་དུས་ཅིག་ད་འདི་བཀའ་མོལ་གསུང་ཡ་དང་གསུང་ཕྱོགས་དེ་ང་ཚོས་བཤད་པ་ལ་ཁོ་རང་ཚོ་ཕ་གིའི་ས་གནས་ས་ཐོག་ཡོད་མཁན་མང་ཡག་གིན། ད་ཡིན་པས་ན་དཔེར་ན་ཆབ་སྲིད་བཙོན་པ་ཟུར་པ་ཆགས་ཚར་ཡོད་པས་ན་ལྷག་པར་དུ་ཅིག་བོད་ས་ཁུལ་ནས་ཕྱི་ལོགས་ལ་ཕེབས་དང་ཐུག་མཁན་དེ་འདྲ་བྱུང་ཡོད་ན་ཁོང་ཚོས་གི་ཕ་གིའི་ནང་བཞུགས་པའི་སྐབས་ཀྱི་གནས་ཚུལ་ཚོ་ཐུགས་སྣང་གནང་བས་ན་ཕྱི་ལོགས་ལ་ག་རེ་ཡིན་ན་གནས་ཚུལ་ཞིབ་རྒྱས་པ་དང་ཅིག་ཞིབ་ཚགས་གསུང་ཐུབ་ཡ་གི་དེ་འདྲ་ཡོང་གི་རེད་བ། ལགས་ལགས་སོ། ཐུགས་རྗེ་གནང་། ད་ལྟ་ངས་བཀའ་འདྲི་ཞུ་ས་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་སྐུ་ཞབས་བུ་ཆུང་ཚེ་ལགས་རེད། འདུག་ཅེས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་ལོ་ལྟར་འཛམ་གླིང་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ལས་བསྡོམས་སྙན་ཐོ་བཏོན་སྲོལ་ཡོད་རེད། ཟླ་ཉིན་སྤྱི་ལོ་2017་ལོའི་གི་ལས་བསྡོམས་སྙན་ཐོ་འདི་ཨ་ནི་དེ་རིང་ཨ་མི་རི་ཀའི་ནང་ལ་གཟའ་པ་སངས་རེད། བོད་ནང་ལ་གཟའ་འདུག་ཅེས་སྤེན་པ་ཆགས་པ་རེད། གཟའ་པ་སངས་སྤྱི་ཟླ་4་པའི་ཚེས་པ་20་ཉིན་ག་དུ་བཏོན་གནང་ཤག་དེ་བཏོན་མ་ཐག་ཏུ་ངས་འདུག་ཅེས་བུ་ཆུང་ལགས་ལ་ཡ་ཞལ་པར་ཕུལ་བྱས་འདུག་ཅེས་བཀའ་འདྲི་ཞུས་པ་ཡིན། འདིའི་ནང་ནང་དོན་གཙོ་བོ་དེ་རྒྱ་ནག་གཞུང་གིས་ཨ་ནི་བོད་ནང་ལ་གདུག་རྩུབ་མུ་མཐུད་བཏང་བ་དང་ཨ་ནི་བོད་མི་ཚོ་ལ་རང་དབང་མ་སྤྲད་པ། ད་ག་ནང་བཞིན་ཨ་ནི་བོད་མི་གར་སོང་ཆ་མེད་དུ་འགྲོ་གི་ཡོད་པ། ཨ་ནི་རྒྱ་ནག་གི་ལས་བྱེད་པ་ཟེར་ན་མི་འདུག་བཙོན་ཟུར་པ་ཚོས་ཆབ་སྲིད་ཀྱི་བཙོན་པ་ཚོ་ཉེས་རྡུང་བཏང་བ་དང་གནས་ཚུལ་དེ་འདྲ་ཡོད་ནའི་ཁོང་ཚོ་ཁྲིམས་བཤེར་མ་བྱས་པ་ཁོང་ཚོ་ད་ག་བཞག་བཞག་པ་དེ་འདྲས་བྱེད་ཀྱི་འདུག་ཅེས་སྐྱོན་བརྗོད་ག་སུ་རེད་ཞིབ་ཚགས་པོ་ཞུ་འདུག་ཞིབ་ཚགས་པོ་དེ་ཨ་ནི་ལུང་དྲངས་ས་དེ་མང་པོ་ཅིག་བོད་པའི་གསར་འགྱུར་ཁང་དེ་འདྲས་རེད། ད་ག་ནང་བཞིན་གྱི་ཨ་ནི་རང་དབང་ལྡན་པའི་གསར་འགྱུར་ཁང་མང་པོ་ཅིག་ནས་ལུང་དྲངས་ནས་ཅིག་བཏོན་གནང་ཤག་ལུང་དྲངས་སའི་གཅིག་ནི་དཔེར་ན་ཕ་ཡུལ་རེད། Tibet Post International། ད་ག་ནང་བཞིན་Radio Free Asia། ICT དང་མང་པོ་ཅིག་འདུག་ཅེས་ལུང་དྲངས་ཏེ་གནས་ཚུལ་ཞིབ་ཚགས་པོ་ཞེ་པོ་ཅིག་འདུག་བཀོད་གནང་ཤག་འདིར་ལྟོས་ན་ངས་བཀའ་འདྲི་ཞུས་པ་ཡིན། བུ་ཆུང་ལགས་ཐུགས་རྗེ་གནང་ཞུ་གི་ཡིན་ལགས། ལགས་སོ། གོ་སྐབས་གནང་བ་ཐུགས་རྗེ་གནང་། ལགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་བདུན་ཕྲག་དེའི་ནང་བྱུང་བའི་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་འདས་པའི་བདུན་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱིས་གཙོས་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་སྒྲིག་གི་ལས་རིམ་ཚོའི་ཕྱོགས་སྒྲིག་དགོས་པ་ཐེངས་མ་ཁ་ཤས་རེ་ཡོད་ཞུས་ཡོད། ད་ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་13་ནས་ཟླ་བ་4་པ་གི་ཚེས་19་བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྒྱུ་ནང་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་གྱི་རྒྱུ། 4་པ་གི་ཚེས་13་ཉིན་མོ་བཞུགས་སྒར་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས། གལ་ཆེན་པོ་རེད། དངུལ་བཟོས། ཡང་དངུལ་བཟོས་ནས་སོ་སོ་སྒེར་གྱི་པའི་ཆང་བཏུང་ཨ་རག་བཏུང་པའི་ཨ་ནི་གང་བྱུང་མང་བྱུང་བྱས་བསྡད་ན་དེ་ཆོས་ཀྱི་མི་འདུག་བ། དངུལ་ཡོད་པ་དེ་ཨ་ནི་ཞིག་སྤྱི་ཚོགས་ལ་ཕན་པ་བྱས། དེ་བྱུང་ན་ཨ་ནི་དངུལ་ཁོ་རས་ཡང་དགེ་རྩ་ཆེན་པོ་སྒྲུབ་ཐུབ་ཡ་ཡོང་གི་རེད་བ། ཟེར་སོང་ན་དཔེ་ཡག་པོ་ཡོང་གི་རེད། ཨ་ནི་ཚེ་འདི་སྐྱིད་པ་ཚེ་ཕྱི་མ་སྐྱིད་པ་ཏན་ཏན་ཡོང་གི་རེད། ཟེར་སོང་། བོད་པ་གི་ཚོང་ལས་འདུ་ཚོགས་ཀྱི་རྒྱུན་ལས་རྣམ་པ་ལ་མཇལ་ཁ་དང་ལམ་སྟོན་བཀའ་སློབ་སྩལ་ཡོད་རེད། 16་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས། ང་བོད་ལ་ལོག་རྒྱུ་ཡིན། བོད་ཀྱི་རིག་གཞུང་སྲུང་སྐྱོབ་བཟོ་རྒྱུ་དེ་གནད་འགག་ཆེ་བ་ཡིན་གསུངས་ཡོད་སྐོར། བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་གྱི་ནང་དོན་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཕོ་བྲང་པོ་ཏཱ་ལར་ཕྱིར་ལོག་གནང་རྒྱུ་ལས་བོད་ཀྱི་རིག་གཞུང་གཅེས་འཛིན་བྱ་རྒྱུ་དེ་གལ་ཆེ་བ་ཡིན་སྐོར་གསུངས་སོང་། དེ་ཡང་ད་རང་སྔ་དྲོ་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་། ཕྱི་རྒྱལ་ཡུལ་གྲུ་69་ནས་ཕེབས་པའི་མང་ཚོགས་1500་ལྷག་ལ་དམིགས་བསལ་མཇལ་ཁ་དང་རང་ཉིད་ཀྱི་འདོད་མོས་བཞིན་གནད་དོན་གང་གི་ཐད་དུ་ཡང་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཤིག་གནང་བའི་སྐབས། ཕྱི་རྒྱལ་གྱི་བུད་མེད་ཞིག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མ་ཎིའི་སྨོན་ཚིག་གི་སྔོན་བསུས་པའི་ཐོག་རང་ཉིད་ཕྱི་རྒྱལ་བ་མང་པོའི་སྐུ་ཚབ་ཡིན་སྐོར་འགྲེལ་བརྗོད་དང་འབྲེལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདས་པའི་ལོ་ངོ་60་ཙམ་མིའི་ཡུལ་དུ་གནས་དགོས་བྱུང་བ་དེ་དང་འབྲེལ་ནས། འདི་ལོའི་ལོ་མཇུག་བར་མགོན་པོ་གང་ཉིད་བཞུགས་གནས་ཕོ་བྲང་པོ་ཏཱ་ལར་ཕྱིར་ལོག་ཐུབ་པའི་གོ་ལའི་ལས་འགུལ་ཞིག་བརྩམ་རྒྱུའི་འདུན་པ་ཡོད་པ་དང་། དེ་འདྲ་ཡོང་བར་ལམ་སྟོན་གནང་སྐྱོང་ཡོང་བའི་གསོལ་འདེབས་ཞུས་སྐབས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཞལ་ཤོབ་དང་སྦྲགས་ནས། Potala Palace, look from outside, magnificent building. When we actually live there, no toilet. ཕོ་བྲང་པོ་ཏཱ་ལ་དེ་བཞིན་ཕྱི་ཕྱོགས་ནས་མཇལ་དུས་གཟི་བརྗིད་ལྡན་པའི་ཕོ་བྲང་ཞིག་ཡིན་ཀྱང་། ནང་དུ་དགོས་ངེས་ཆེ་བའི་གསང་སྤྱོད་ཞིག་བེད་སྤྱོད་བྱ་དགོས་བྱུང་ཀྱང་། རྒྱང་རིང་བསྐྱོད་དགོས་པའི་གཞི་རྩའི་ཆ་རྐྱེན་ཆ་ཚང་བ་ཞིག་ཡོད་མ་རེད་ཅེས་འགྲེལ་བརྗོད་དང་སྦྲགས། གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལར་ཕྱིར་ལོག་ཐུབ་རྒྱུ་ལས་ལྷག་པར་བོད་པའི་རིག་གཞུང་གཅེས་འཛིན་བྱ་རྒྱུ་དེ་གལ་ཆེ་བ་རེད་ཅེས་གསུངས་སོང་། གནད་དོན་དེའི་ཐད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐར་མ་20་ཙམ་གྱི་རིང་ཞིབ་ཕྲ་ངོ་སྤྲོད་གནང་དུས། བོད་པའི་རིག་གཞུང་དེ་བཞིན་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་དང་འབྲེལ་བའི་རིག་གཞུང་ཞིག་ཡིན་སྟབས། རིག་གཞུང་དེ་རྒྱ་རིགས་ཀྱིས་གཙོས་པའི་གོ་ལ་སྤྱིར་ཞབས་འདེགས་ཐུབ་རྒྱུ་ཡོད་པ་དང་། དེ་བཞིན་དེང་སྐབས་རྒྱ་རིགས་ཁྲོད་ནས་ཀྱང་བོད་པའི་ཆོས་དང་རིག་གཞུང་ལ་དོ་སྣང་བྱ་མཁན་ཇེ་མང་འགྲོ་བཞིན་ཡོད་པ་མ་ཟད། རྒྱ་རིགས་ཤེས་ཡོན་ཅན་ཚོའི་ངོས་ནས་ཀྱང་རིག་གཞུང་དེ་གཅེས་འཛིན་དགོས་པའི་གནད་འགག་མཐོང་བཞིན་ཡོད་པ་བཅས་ཞིབ་ཕྲ་ངོ་སྤྲོད་གནང་བ་དང་ཆབས་ཅིག ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལྟ་བུར་ཆ་མཚོན་ན། དེང་སྐབས་དགུང་ལོའི་བབ་ཀྱི་ཆ་ནས་ལ་དྭགས་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ཡང་། སའི་མཐོ་ཚད་ལས་རྐྱེན་པས་སྐུ་ངལ་འཕྲད་བཞིན་ཡོད་སྟབས། པོ་ཏཱ་ལས་གཙོས་པའི་བོད་ལ་ཕེབས་ནས་བཞུགས་དགོས་བྱུང་ཚེ། སའི་མཐོ་ཚད་ཀྱི་རྐྱེན་པས་སྐུ་ངལ་འཕྲད་ཀྱི་རེད་དགོངས་ཀྱི་འདུག་ཅེས་འགྲེལ་བརྗོད་གནང་སོང་ལ། དེ་ལས་མགོན་པོ་གང་ཉིད་དེར་བཞུགས་ནས། སྐབས་རེ་རྒྱ་ནག་ལ་ཕེབས་ཏེ་རྒྱ་རིགས་དད་ལྡན་པ་རྣམས་དང་མཇལ་འཕྲད་གནང་རྒྱུ་དང་། ཡང་ཉིན་ཤས་བོད་ལ་ཕེབས་ནས་དད་པ་དང་ཡིད་ཆེས་གཡོ་བ་མེད་པའི་བོད་མི་ས་ཡ་དྲུག་དང་ལྷན་དུ་སྐབས་རེ་མཇལ་འཕྲད་ཡོང་བའི་ཐུགས་འདོད་འགྲེལ་བརྗོད་གནང་སོང་ལ། བོད་མི་དེ་དག་གི་ལྷག་བསམ་དང་སེམས་ཤུགས་རྩ་མེད་བཟོ་ཆེད་རྒྱ་ནག་གི་མཁྲེགས་འཛིན་ཅན་དཔོན་རིགས་ཁ་ཤས་ཀྱིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བེད་སྤྱོད་བྱས་ཀྱང་ལམ་ལྷོང་བྱུང་མེད་སྐོར་གསུངས་སོང་ལ། ཉེ་ཆར་གཞིས་བཞུགས་བོད་མི་ཞིག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་འཁོད་ཕྱག་བྲིས་ཤིག་ཕུལ་བའི་ནང་། ད་ལྟའི་ཆར་ང་ཚོ་རྒྱའི་དབང་སྒྱུར་འོག་གནས་བཞིན་ཡོད་ཀྱང་། རིམ་པས་ང་ཚོའི་ཆོས་ཀྱི་བྱིན་རླབས་ལ་བརྟེན་ནས་ང་ཚོས་རྒྱ་ནག་ལ་དབང་སྒྱུར་ཐུབ་ཀྱི་རེད་ཅེས་ཞུས་པ་ལུང་འདྲེན་དང་སྦྲགས། བོད་པའི་རིག་གཞུང་དེ་གོ་ལ་སྤྱི་ལ་ཕན་ཐོགས་ཐུབ་ཀྱི་ཡོད་སྐོར་ཡང་གསུངས་སོང་། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་7་པ་ནས་བཟུང་བོད་རྒྱ་གཉིས་དབར་ཕན་ཚུན་འཆམ་མཐུན་ངང་ཁྱིམ་མཚེས་བྱས་ནས་གནས་ཐུབ་ཡོད་པ་དང་། དེང་སྐབས་རྒྱ་ནག་དེ་བཞིན་འཛམ་གླིང་ནང་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ཞིག་ཆགས་ཀྱི་ཡོད་པ་མ་ཟད། འདས་པའི་ལོ་ངོ་40་ལྷག་གི་ནང་རྒྱ་ནག་ནང་དུ་ཡང་འགྱུར་བ་མང་པོ་འགྲོ་བཞིན་ཡོད་པ་དེས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ལོ་ཤས་ནང་ཚུད་བཟང་པོའི་འགྱུར་བ་ཞིག་ཡོང་བའི་ཐུགས་རེ་འཁྲུངས་བཞིན་ཡོད་སྐོར་འགྲེལ་བརྗོད་དང་འབྲེལ། བོད་མི་ཚོའི་ངོས་ནས་ཀྱང་ཕྱི་ལོ་1974་ལོ་ནས་རང་བཙན་དང་ཁ་བྲལ་སོགས་མི་རྩོད་པར། རྒྱ་ནག་གི་རྩ་ཁྲིམས་ནང་འཁོད་པའི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་རྩོད་བཞིན་ཡོད་སྟབས། བོད་རང་སྐྱོང་ལྗོངས་དང་བོད་རིགས་རང་སྐྱོང་ཁུལ་སོགས་པ་རྩ་ཁྲིམས་ནང་དུ་ཡང་གསལ་ཡོད་པ་མ་ཟད། གྲངས་ཉུང་མི་རིགས་ཚོའི་རིག་གཞུང་དང་སྐད་ཡིག་བཅས་པ་ཡང་རྒྱུན་འཛིན་དགོས་རྒྱུ་དག་རྩ་ཁྲིམས་ནང་གསལ་ཡོད་སྟབས། བོད་མི་ཚོར་གཞན་དང་གཅིག་མཚུངས་ཀྱི་ཐོབ་ཐང་རྩོད་བཞིན་ཡོད་རེད་ཅེས་འགྲེལ་བརྗོད་གནང་སོང་ལ། དེ་ཚེ་ཕྱི་མའི་གནད་དོན་མིན་པར་ཉིན་རེ་ཉིན་རེར་ཞི་བདེ་ལྡན་པའི་མི་ཚེ་ཞིག་སྐྱེལ་རྒྱུར་ཕན་ཐོགས་ཡོད་རེད་ཅེས་ཞིབ་ཕྲ་འགྲེལ་བརྗོད་གནང་སོང་། བོད་པའི་རིག་གཞུང་དང་སྐད་ཡིག་བཅས་པ་གཅེས་འཛིན་བྱ་རྒྱུ་དེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལར་ཆེད་ཕེབས་གནང་རྒྱུ་ལས་གལ་ཆེ་བ་ཡིན་སྐོར་འགྲེལ་བརྗོད་འདི་ལྟར་གནང་སོང་། Best language to explain these things precisely. So preservation of Tibetan language inside Tibet is very essential. Now more and more Chinese, as I mentioned earlier, pay more attention. གཞན་ཡང་དེ་རིང་གོ་སྒྲིག་ཞུས་པའི་གསུང་བཤད་ཀྱི་ལས་རིམ་འདིའི་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་བ་ཚོར་གང་ཟག་མི་རེ་ངོ་རེར་འགྲོ་བ་མི་ཐེར་འབུམ་7་གྱི་ནང་ནས་གཅིག་སོ་སོ་ཡིན་པ་འདི་ཤེས་པའི་ཐོག་བྱམས་བརྩེའི་བློ་བཅང་རྒྱུར་ཤུགས་རྒྱག་དགོས་པ་དང་། ཆོས་ལུགས་ཕན་ཚུན་གུས་བཀུར་དང་མཉམ་གནས་ཐུབ་རྒྱུ་ལས་ཆོས་ལུགས་ཀྱི་མིང་ཐོག་འཁྲུག་འཛིང་བྱས་ན་ནོར་འཁྲུལ་ཡིན་སྐོར་བཅས་པ་ཡང་གསུངས་སོང་། དེ་རིང་བཀའ་སློབ་གྲུབ་པའི་རྗེས་ཕྱི་རྒྱལ་བ་ཁག་ཅིག་ལ་ད་ལན་གྱི་བཀའ་སློབ་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་དུས། ཁོང་རྣམ་པ་ཚང་མས་འདི་འདྲའི་གོ་སྐབས་རང་ཉིད་ལ་ཐོབ་པ་དེ་སྐལ་པ་བཟང་པོ་ཞིག་ལ་འགྲེལ་བརྗོད་དང་འབྲེལ། ཚང་མས་འགྲོ་བ་མི་ཐམས་ཅད་ཕན་ཚུན་གཅིག་གྱུར་གྱི་བསམ་བློ་གོང་འཕེལ་གཏོང་རྒྱུར་ཤུགས་རྒྱག་རྒྱུའི་དམ་བཅའ་ཡོད་སྐོར་ཡང་གསུངས་བཞིན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་སྲིད་འཛིན་41་པ་ཇོརྗ་H.W. བུཤ་མཆོག་གི་ལྕམ་དང་སྲིད་འཛིན་43་པ་ཇོརྗ་W. བུཤ་མཆོག་གི་ཡུམ་བྷར་བྷ་ར་བུཤ་འདས་པའི་གནས་ཚུལ་གསན་པ་དང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གི་ཐུགས་སྨོན་དང་ཐུགས་གསོ་གི་ཕྱག་བྲིས་འབུལ་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྗེས་ལ། ཟླ་བ་4་པ་གི་ཚེས་13་ཉིན་མོ་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ ཚོགས་ཆེན་དེའི་གོ་སྒྲིག་མཛད་ཡོད་པ་དེ་ནང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་མི་གི་དམངས་གཙོ་གི་སྒྲིག་འཛུགས་ཀྱི་ལས་དོན་སྤེལ་ཕྱོགས་དང་སྤྱི་འཐུས་ལྷན་ཁང་གི་གནད་འགག་སྐོར་གསུང་བཤད་གནང་ཡོད་རེད། ཚེས་15ཉིན་མོ་ཨ་མི་རི་ཀ་གི་མངའ་སྡེ་ཝར་ཇི་ནི་ཡ་ནང་གི་འབྲི་གུང་ཆོས་ཀྱི་ཉི་མ་གི་ཆོས་ཚོགས་ནང་སྐྱབས་རྗེ་མགར་ཆེན་རིན་པོ་ཆེ་མཆོག་གིས་རྗེ་བཙུན་མི་ལ་རས་པ་གི་དབང་དང་བཀའ་བརྒྱུད་ཀྱི་འཕོ་བ་གི་དབང་སོགས་གནང་ཡོད་རེད། ཟླ་བ་བཞི་པ་གི་ཚེས་17ཉིན་མོ། བོད་ཀྱི་མང་གཙོ་འཕེལ་རྒྱས་ཁང་དང་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་བོད་ཀྱི་རྒྱལ་ས་ལྷ་ས་ས་ལ་རྒྱ་ནག་གི་གཞུང་འབྲེལ་གཉེར་གནས་ས་ཞིང་བཙན་འཕྲོག་བཟོས་ཡོད་པའི་གནས་ཚུལ་གསར་པ་ཐོན་ཡོད་པའི་གནས་ཚུལ་དང་འབྲེལ། རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་གྱི་ནང་དོན་ལ། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འདབས་ལ་ཆགས་པའི་སྟོད་ལུང་བདེ་ཆེན་རྫོང་ཁུལ་གྱི་སོ་ནམ་ཞིང་པ་ཚོའི་ས་ཞིང་བཙན་འཕྲོག་བྱས་ཏེ། ལོ་ངོ་བརྒྱ་ཕྲག་མང་པོ་བོད་མི་ཚོའི་འཚོ་རྟེན་ཆགས་པའི་ས་ཞིང་དེ་ཚོའི་ཐོག་མེ་ཏོག་འདེབས་འཛུགས་བྱ་རྒྱུའི་འཆར་གཞི་བཀོད་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཟླ་བ་འདིའི་ཕྱི་ཚེས་16ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནོར་ཝེ་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་གསལ་ལ་གཞིགས་ན། འདི་ལོའི་ཟླ་བ་གསུམ་པའི་ནང་ལ་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འཁྲིས་ལ་ཆགས་པའི་སྟོད་ལུང་བདེ་ཆེན་རྫོང་ཁོངས་ཀྱི་ཞིང་པ་ཚོའི་ས་ཞིང་ཁག་རྒྱ་ནག་གཞུང་ལ་བཙོང་དགོས་པའི་བཙན་བཀའ་བཏང་ཡོད་པ་དང་། བོད་པའི་ཞིང་པ་ཚོའི་ས་ཞིང་མུའུ་རེ་ལ་གུན་གསབ་མི་དམངས་ཤོག་སྒོར་1000ཙམ་ལས་སྤྲད་མེད་པའི་གནས་ཚུལ་ཐོན་འདུག། མཚན་སྨོས་འདོད་མེད་པའི་ས་གནས་ཀྱི་བོད་མི་ཞིག་གིས་ནོར་ཝེ་རླུང་འཕྲིན་ཁང་ལ་གོང་ཞུས་གནས་ཚུལ་དེ་མཁོ་སྤྲོད་གནང་དོན། དེ་བཞིན་གྱི་ད་འབྲེལ་ཐག་མ་རེད་ཟེར་ཡིན་ས། མེ་ཏོག་སྐྱེ་ཁམས་ནས་མེ་ཏོག་ས་ཞིག་ཏུ་མི་རེད་ས། ཨ་ན་ཞིང་ཁ་ནས་གོ་སྐབས་གང་ཡང་མི་འདུག་ས། གུན་གསབ་ཀྱི་ངོ་ས་མུའུ་རེ་རེ་ཡ། དེ་ནི་སྒོར་མོ་1000ཙམ་སྤྲད་ཡོང་ཟེར་ཡིན་ས། མུའུ་རེ་རེ་སྒོར་མོ་1000ཙམ་ཞིག་ས་ནང་དེ་ལ་མི་འགྲོ། ས་ནང་དེ་ལ་ཅི་ལྟར་ནང་ཅི་ལ་རེ་ཤ་དུ་ཡང་ཟེར་དེ་ནང་ཤི་ཡ་ནས་ཡིན་ཟེར་ཡོང་དུ་མི་ཚུགས་པ་རེད། ཨ་ནི་མི་གང་རེད་པེ་ཅིན་ཅི་ཀུན་ནི་རེད་ཡོད་ཡ། གང་ག་སུ་མི་ཚུགས་དང་ཅི་རེད་ས། བོད་ས་ཁྱོན་ཡོངས་དང་འདྲ་མཚུངས་སྟོད་ལུང་ཁུལ་གྱི་བོད་མི་ཚོའི་འཚོ་རྟེན་གཙོ་བོ་དེ་ཞིང་ལས་ལ་བརྟེན་ཡོད་པར་སོང་། རྒྱ་གཞུང་གིས་བོད་མི་ཚོའི་ས་ཞིང་བཙན་འཕྲོག་བྱེད་བཞིན་པའི་གནས་སྟངས་ལ་ས་གནས་བོད་མི་ཚོས་བློ་འཚབ་ཧ་ཅང་ཆེན་པོ་བྱེད་བཞིན་ཡོད་པ་དང་། ལྷག་པར་དུ་བོད་མི་རྒན་རབས་ཚོའི་ཁྲོད་ལ་བློ་འཚབ་བྱེད་མཁན་ཧ་ཅང་མང་པོ་ཡོད་ལུགས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་དང་། གནས་ཚུལ་མཁོ་སྤྲོད་པ་ཁོང་གི་ཕ་རྒན་ལ་ཡང་ཁྲག་ཤེད་དང་སྙིང་གི་ན་ཚ་བྱུང་སྟེ་ད་ཆ་གནས་སྟངས་ཛ་དྲག་འོག་གནས་མུས་ཡིན་པ་འགྲེལ་བརྗོད་གནང་འདུག། ཁ་སང་ང་ཚོ་ཡང་ཤིང་ཁང་ནང་དུ་ལོག་ར། ཨ་ནི་ཨ་ལགས་ནང་གི་ཤིང་ཁང་ནང་ཡོང་བ་རེད། ཨ་ལགས་ཨ་ནི་ཤིང་ཁང་ཐོག་ཡ་མ་ཟད་ཨ་ནི་ཉི་མ་གཉིས་ཁྲག་ཤེད་ཕར་སྙིང་གི་ནང་དུ་མ་བྱས་ཤག། རྒྱ་ནག་གཞུང་གིས་བོད་མིའི་ས་ཞིང་བཙན་འཕྲོག་བྱས་པ་ཁག་ལ་གུན་གསབ་མི་དམངས་ཤོག་སྒོར་1000ཙམ་ལས་སྤྲད་མེད་སྟབས། གུན་གསབ་འདི་ནི་ཁྲོམ་རའི་རིན་འབབ་ལས་ཧ་ཅང་ཉུང་བ་ཡིན་སྟབས། འབྱུང་འགྱུར་ཞིང་པ་མང་ཚོགས་ཀྱི་མི་རབས་གཞོན་པ་ཚོར་འཚོ་རྟེན་གྱི་དཀའ་ངལ་ཡོང་སྲིད་ལུགས་གོང་ཞུས་གནས་ཚུལ་མཁོ་སྤྲོད་པས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། གནས་ཚུལ་འདིའི་ཐད་ལ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གཟིགས་ཕྱོགས་ག་འདྲ་ཞིག་ཡོད་པ་སངས་རྒྱས་སྐྱབས་ལགས་ཀྱིས་འགྲེལ་བརྗོད་གནང་གསལ། སྤྱིར་བཏང་དེ་རྒྱ་ནག་གི་ད་ལྟ་གི་ང་ཚོ་གི་དེ་རྒྱབ་ལྗོངས་འདྲ་བོ་ཅིག་ཤེས་དགོས་ཡ་དེ་རེད། ས་དེ་རྒྱ་ནག་གཞུང་གིས་ག་རེ་ཟེར་དགོས་རེད། ས་ཆ་ཚང་མ་རྒྱལ་ཁབ་ཀྱི་ཡིན། སྒེར་ལ་སྒེར་གྱི་ས་ཆ་ཟེར་ས་ཞིང་ཟེར་ཡ་དང་ས་ཆ་ག་རེ་ཡིན་ན་ཚང་མ་གཞུང་གི་ཡིན། ད་ཞིང་ཁ་དེ་ཚོ་རྒྱ་ནག་གཞུང་གིས་མི་མང་ལ་བེད་སྤྱོད་བྱེད་ཡ་གི་ལོ་ག་ཚད་ལ་བེད་སྤྱོད་བྱེད་ཡ་གི་དབང་ཆ་དེ་སྟེར་ཡ་ཡིན། བདག་དབང་དེ་རྒྱལ་ཁབ་ལ་ཡོད། ད་དེ་རྒྱ་ནག་གཞུང་གི་ལངས་ཕྱོགས་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐེངས་ཀེ་ན་ཌ་གི་གཞུང་ཚབ་ཁང་གིས་རྒྱལ་སྤྱི་གི་འདེམས་དམངས་ཀྱི་བརྙན་རིས་ཀྱི་ཚོགས་འདུ་ཞིག་བསྐོངས་ཡོད་པ་དེ་ནང་རྒྱལ་སྤྱི་གི་བོད་རང་བཙན་ཐད་ཀྱི་སློབ་ཕྲུག་ཚོའི་སྒྲིག་འཛུགས་ཀྱི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་དང་ལས་འགུལ་འགན་འཛིན་ཨོ་རྒྱན་དབང་ཕྱུག་ལགས་གཉིས་ཀྱིས་རྒྱ་ནག་གིས་བཙན་བྱོལ་བཟོས་ཡོད་པ་བོད་ཀྱི་སྐད་ཡིག་ཐོག་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་སྐོར་ངོ་སྤྲོད་བཟོས་ཡོད་རེད། དེའི་ཚོགས་ཉིན་འབའ་རྫོང་ཁུལ་གྱི་ཙོང་ཁའི་རབ་བརྟན་གླིང་གི་གྲྭ་པ་གཉིས་ལ་སྤྱི་ཚོགས་དྲ་རྒྱ་ཐོག་ཁྲིམས་འགལ་གྱི་གནས་ཚུལ་སྤེལ་ཡོད་པ་སྐྱོན་བརྗོད་བཟོ་བར་བཀག་ཉར་དོ་དམ་བཟོ་གཞིའི་རྩིས་བཏང་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་ཟིན་གྱི་ནང་དོན་ལ། བོད་ས་མཚོ་སྔོན་འབའ་རྫོང་ཁུལ་ལ་རྟེན་གཞི་བྱས་པའི་གཙང་དགོན་དོན་གྲུབ་རབ་བརྟན་གླིང་གི་དགེ་འདུན་པ་གཉིས་རྒྱ་གཞུང་གིས་འཛིན་བཟུང་བྱས་ཏེ་དྲི་རྩད་བྱས་ཡོད་པ་དང་། དགེ་འདུན་པ་གཅིག་རྒྱ་གཞུང་གི་དོ་དམ་འོག་མུ་མཐུད་གནས་མུས་ཡིན་པ་དང་། གཞན་དེ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག། ད་ལྟའི་ཆར་གྲྭ་འོད་ཆུང་རྒྱ་མཚོ་ལགས་རྒྱ་གཞུང་གིས་མུ་མཐུད་དོ་དམ་བྱེད་མུས་ཡིན་པ་དང་། དགེ་འདུན་པ་གཞན་དེ་དྲི་རྩད་བྱས་ཏེ་གློད་གྲོལ་བཏང་ཡོད་པའི་སྐོར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ལས་བྱེད་ཁྲི་སྲོང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ཕྱི་ཟླ་10པ་གི་ཏ་རིག་16ལ་ནི་ང་ཚོ་གནས་ཚུལ་རག་སྟངས་ད་ང་ཚོར་གནས་ཚུལ་ཁ་གསལ་བ་ད་རག་པ་ཞུ་ཡ་ཡིན་ན། མཚོ་སྔོན་ཞིང་ཆེན་དང་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་ཨ་ནི་འབའ་རྫོང་གི་ཉེན་རྟོག་པ་སྤྱི་བདེ་ཉེན་རྟོག་པ་གིས་ནི་ དེ་འདྲ་གཙང་དགོན་ལ་དོན་གྲུབ་རབ་བརྟན་གླིང་གི་གྲྭ་འོད་ཆུང་རྒྱ་མཚོ་ཟེར་ཅིག་དང་ཨ་ནི་གཞན་པ་གྲྭ་པ་གཞན་པ་གཅིག་གཉིས་འཛིན་བཟུང་བྱས་ཤག་རེད། དེ་ཡིན་ན་ཡང་གྲྭ་པ་གཞན་པ་དེ་ད་འཛིན་བཟུང་བྱས་པ་འཛིན་བཟུང་བྱས་ནས་ཨ་ནི་ཁོང་ཚོ་འདྲི་རྩད་བྱས་ཡོད། དེ་ཡིན་ནའང་བཀག་ཉར་བྱས་མི་འདུག་འོད་ཆུང་རྒྱ་མཚོ་ལ་ཨ་ནི་ཕ་གི་བཀག་ཉར་བྱས་ནས་ད་ལྟ་གནས་སྟངས་གསལ་བོ་ཅིག་ཤེས་ཀྱི་ཡོད་མ་རེད། སྤྱིར་བཏང་གི་ད་ཁོང་ཚོ་གི་ཅིག་བཀག་ཉར་བྱེད་ཡ་གི་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ་ག་རེ་ཆགས་ཤག་ལབ་ན། ད་གཙོ་བོ་ལབ་ན་ཁོང་ཚོ་གི་སྙོན་འཛུགས་བྱེད་ཡ་དེ་ག་རེ་ཆགས་ལབ་པ་ཡིན་ན། ཕྱི་ཟླ་3་པ་དང་དུ་བ་ལ་ཨ་ནི་ཁོང་ཚོ་གི་ད་སྤྱིར་བཏང་གི་ད་གྲྭ་པ་ད་གཙང་དགོན་པ་ལ་ཅིག་གྲྭ་པ་ཁ་ཤས་ཅིག་གི་ན་རེད། ད་དེ་དེ་ལ་ཅིག་ཁོ་རང་ཚོ་གི་ཕ་གི་ག་ཟེར་བ་ད་ཁྲིམས་སྲོལ་ཁྲིམས་ལུགས་ཟེར་ཡ་གི་གཙང་དགོན་པ་གི་དགོན་པ་ལ་དེ་འདྲ་གི་ད་མ་སུན་ངོ་མ་རྒྱལ་གཅེས་ཆོས་གཅེས་ལབ་དགོས་ར། ད་དེང་སང་ཁོང་ཚོ་གི་ཅིག་དྲ་རྒྱ་བདེ་འཇགས་དང་དེ་འདྲ་གི་ད་ཅིག་སློབ་གསོ་ཟེར་ན་རེད། ད་ཟབ་སྦྱོང་ཟེར་ན་རེད། དེ་འདྲའི་བཟོ་འདྲ་བོ་ཅིག་ཅིག་ཨ་ནི་དེ་དང་མཉམ་དུ་ད་ཁོང་ཚོ་གི་ཡང་ཁ་ཤས་ལ་ལྟ་སེམས་འདྲ་བོ་ཅིག་ཨ་ནི་ཅིག་ཞིབ་དཔྱད་འདྲ་བོ་ཅིག་དེ་འདྲ་ཅིག་དེ་ད་མཐའ་མ་དེ་ལ་ཡང་ད་འོད་ཆུང་རྒྱ་མཚོ་དང་ཁོ་གི་རོགས་པ་ཞིག་གཉིས་འཛིན་བཟུང་བྱས་འདུག་ཨ། འོ་གནས་སྟངས་འདྲ་བོ་དེ་དེ་འདྲ་ཅིག་རེད། ད་ཁོང་ཚོ་སྙོན་འཛུགས་དེ་ག་རེ་ལབ་ན་ད་དྲ་རྒྱ་གི་ད་ང་ཚོ་གི་ད་དེང་སང་སྐད་འཕྲིན་དང་ད་དེ་འདྲ་བེད་སྤྱོད་གཏོང་གི་ཡོད་རེད་བ། སྐད་འཕྲིན་གི་རྒྱབ་ལྗོངས་ལ་ང་ཚོ་ཕ་གི་ལ་ང་ཚོ་མཚམས་མཚམས་ཅིག་པར་རིས་སྤེལ་ཡ་རེད། ཨ་ནི་རྩོམ་ཡིག་འབྲི་ཡ་རེད། ད་དེ་འདྲ་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་ལ་དོགས་པ་བྱས་ནས་ད་དོགས་པ་ཟེར་ན་རེད། ད་དེ་འདྲ་ཅིག་སྤེལ་བཞག་ད་དེ་ཁོ་རང་ཚོ་གི་ད་ནམ་རྒྱུན་བཤད་བསྡད་མཁན་གི་ད་ང་ཚོ་ཅིག་བོད་ཀྱི་གནས་ཚུལ་ཟེར་ན་རེད། ཨ་ནི་ཁོ་རང་ཚོ་གི་བཤད་བསྡད་མཁན་གི་ད་དྲ་རྒྱའི་བདེ་འཇགས་ཀྱི་ཁྲིམས་དང་ད་ཁོ་རང་ཚོ་གི་བསླབ་བྱ་ཅིག་གི་ཁྲིམས་དང་མ་མཐུན་རྒྱུ་ཞིག་ཟེར་གོ་ར། ད་ཁོ་རང་ཚོའི་ཁྲིམས་དང་མ་མཐུན་རྒྱུ། འོ་དེ་འདྲ་ཅིག་ལ་ངོས་འཛིན་གི་ཐོག་ནས་འཛིན་བཟུང་བྱས་རེད། ད་ང་ཚོ་གནས་ཚུལ་རག་སྟངས་བྱས་པ་ན་འོ་དེ་འདྲ་ཅིག་རེད། རེད། ད་ཡིན་པ་ན་དེ་རིང་ཁ་སང་གི་དུས་ཚོད་ལ་མཚོན་པ་ཡིན་ན་ཏིག་ཙམ་ཅིག་ད་གནས་ཚུལ་དེ་ཚོ་ཅིག་གི་ཁ་སོགས་ད་ཁོང་ཚོ་གི་དམ་དྲག་ཡོད་པ་གང་ཞིག་ལ་ཞིབ་དཔྱད་ཞེ་པོ་བྱེད་ཀྱི་ཡོད་རེད་བ། དེ་བྱེད་ཙམ་པ་ལ་ཨ་ནི་ཅིག་བརྒྱུད་ལམ་གི་ཐོག་ནས་ཡང་མ་ཅིག་གནས་ཚུལ་སྤྲད་ཡ་དེ་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་ངོ་མ་བལྟས་པ་ཡིན་ན་དེང་སང་ཞིབ་དཔྱད་ཞེ་པོ་དམ་པོ་ཞེ་པོ་བྱེད་ཀྱི་འདུག་ཨ། འོ་དེ་འདྲ་གི་ཐོག་ནས་ཡང་ཅིག་ཏང་ཙུའུ་དང་ད་གྲྭ་པ་གཞན་གཉིས་ཙམ་ཡོད་རེད། དེ་ཡིན་ན་གྲྭ་པ་གཉིས་ཀྱི་ནང་གི་གཅིག་གི་མིང་དེ་ཧ་གོ་གི་མི་འདུག་བྱས་ཙང་མ་གོ་བ་དེ་རྒྱུ་མཚན་དེ་ག་རེ་ལབ་ན་ད་དེ་གཅིག་ནི་ཁོ་མ་གློད་བཞག་ཡོད་དེ་ད་ག་རང་གསལ་བོ་རེད། ནི་ཡང་གཅིག་གི་གནས་ཚུལ་མཁོ་སྤྲོད་ཅིག་ད་གནས་ཚུལ་ཁ་སོགས་ད་ཡར་གཅིག་གནས་ཚུལ་བརྒྱུད་ལམ་ཁག་ནས་ཡོང་མཁན་གི་ངོས་ནས་ཡིན་པ་ཡིན་ན་ད་ལྟ་འོད་ཆུང་རྒྱ་མཚོ་དེ་འདྲ་ཟིན་བཞག་དེ་ད་ཉེན་ཁ་ཚ་བོ་ཅིག་དང་ཨ་ནི་དེ་གལ་ཆེན་པོ་ཅིག་གི་ཐོག་ནས་ང་ཚོ་ལ་ཅིག་ད་འདི་ཤེས་རྟོགས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་གི་ཐོག་ནས་ནན་པོ་ཞུ་གི་འདུག་ཨ། ཡང་ཕྱི་ལོ་2017ཟླ་བ་6པའི་ཕྱི་ཚེས་1གི་ཉིན་ནས་འགོ་བཙུགས་ཏེ་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་ཞེས་པ་དེ་དངོས་སུ་ལག་བསྟར་བྱེད་འགོ་བཙུགས་ཏེ་བོད་མིའི་བསམ་སྤྱོད་རང་དབང་དང་དྲ་རྒྱའི་རང་དབང་སོགས་ལ་རྡོག་རོལ་ཤུགས་ཆེ་བཏང་བཞིན་ཡོད་པ་དང་། རྒྱལ་ནང་གི་གསང་བ་ཕྱི་གྱར་བྱས་པ་དང་ཁ་བྲལ་རིང་ལུགས་ལ་ངན་སྐུལ་བྱེད་བཞིན་ཡོད་པ་སོགས་ཀྱི་ཉེས་འཛུགས་སྣ་ཚོགས་ཤིག་བྱས་ཏེ། རྒྱ་གཞུང་གིས་བོད་མི་ཚོ་གང་བྱུང་དོ་དམ་དང་འཛིན་བཟུང་མནར་གཅོད་བཏང་བཞིན་ཡོད་ལུགས་འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གིས་གསལ་བསྒྲགས་སྤེལ་བའི་ནང་ལ་འཁོད་ཡོད་པ་རེད། བཞུགས་སྒར་ལ་ཚེས་19ཉིན་མོ་བོད་ཀྱི་བང་ཆེན་ཚགས་ཤོག་འགོ་ཚུགས་པར་ལོ་15འཁོར་བའི་དུས་དྲན་དང་སྟབས་བསྟུན་པར་དྲ་རྒྱ་དང་ཁ་པར་གྱི་མཉེན་ཆས་གསར་པ་ཚོའི་དབུ་འབྱེད་མཛད་ཡོད་རེད། ཡུ་རོབ་ཀྱི་རྒྱལ་ཁབ་ཌེན་མཱརཀ་གི་ཉེན་རྟོག་སྤྱི་ཁྱབ་ཀྱིས་རྒྱ་ནག་གི་འགོ་ཁྲིད་དེ་སྔ་རྒྱལ་དོན་འཚམས་འདྲི་ལ་འབྱོར་དུས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བཟོ་མཁན་བོད་མི་ཁག་ཅིག་བཀག་ཉར་དོ་དམ་མ་ཟད་ལག་ནས་རྒྱལ་དར་འཕྲོག་རྒྱུ་དང་འབྲེལ་མེད་པ་ནག་ངོས་ལེན་བཟོས་ཡོད་པ་དང་ནག་ངོས་ལེན་དང་འབྲེལ་ཡོད་ལ་དཔལ་འབྱོར་གྱོང་གསབ་བཟོ་རྒྱུ་ཁས་ལེན་བཟོས་ཡོད་སྐོར་རིག་འཛིན་ལགས་ཀྱིས་ཕྱོགས་སྒྲིག་གནང་ཟིན་གནས་ཚུལ་གྱི་ནང་དོན་ལ། ཡུ་རོབ་རྒྱལ་ཁབ་ཌེན་མཱག་གི་བདེ་འཇགས་ཉེན་རྟོག་ལས་ཁང་གིས་བོད་དོན་ལས་འགུལ་བ་ཁག་ཅིག་ལ་དགོངས་སེལ་ཞུ་དགོས་པ་བྱུང་ཡོད་པ་མ་ཟད། ཁོང་ཚོར་གུན་གསབ་མ་དངུལ་སྤྲད་དགོས་བྱུང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་དེ་སྔོན་རྒྱ་ནག་གི་སྲིད་འཛིན་ཡུ་རོབ་རྒྱལ་ཁབ་ཌེན་མཱག་ལ་རྒྱལ་དོན་འཚམས་འདྲི་བསྐྱོད་པའི་སྐབས་སུ་ཌེན་མཱག་གི་བདེ་འཇགས་ཉེན་རྟོག་པས་བོད་དོན་ལས་འགུལ་བ་ཁག་ཅིག་ལ་དམ་དྲག་དང་བཀག་སྡོམ་ཤུགས་ཆེ་བྱས་ཡོད་པ་དང་། ལས་འགུལ་བ་ཁ་ཤས་ཀྱི་ལག་ནས་བོད་ཀྱི་རྒྱལ་དར་བཙན་འཕྲོག་བྱས་པའི་བྱ་སྤྱོད་ལ། ཡུལ་དེའི་རྒྱལ་ས་ཀོ་པན་ཧེ་གན་བདེ་འཇགས་ཉེན་རྟོག་ལས་ཁང་གིས་ཟླ་བ་འདིའི་ཕྱི་ཚེས་18ཉིན་དགོངས་སེལ་ཞུ་དགོས་བྱུང་ཡོད་པ་དང་འབྲེལ། བོད་དོན་ལས་འགུལ་བ་བརྒྱད་ལ་ཌེན་མཱག་གི་སྒོར་མོ་ཁྲི་2ཙམ་གྱི་གུན་གསབ་སྤྲད་རྒྱུ་ཁས་ལེན་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཌེན་མཱག་ལ་ཕེབས་པའི་སྐབས་སུ་བདེ་འཇགས་མི་སྣས་བོད་དོན་ལས་འགུལ་བའི་ལག་ནས་རྒྱལ་དར་བཙན་འཕྲོག་བྱས་པ་དེ་ནི་ནོར་འཁྲུལ་ཧ་ཅང་ཚབས་ཆེན་ཞིག་ཡིན་པ། རྒྱལ་ས་ཀོ་པན་ཧེ་གན་བདེ་འཇགས་ཉེན་རྟོག་པའི་སྤྱི་ཁྱབ་མཆོག་གིས་ངོས་ལེན་གནང་ཡོད་པ་དང་། བདེ་འཇགས་ཉེན་རྟོག་པའི་སྤྱི་ཁྱབ་འགན་འཛིན་ཨན་ནི་ཀྲོན་གྱིས་གསུངས་དོན་ལ། རྒྱ་ནག་གི་སྲིད་འཛིན་འཚམས་འདྲི་གནང་བའི་སྐབས་སུ་བདེ་འཇགས་མི་སྣས་ངོ་རྒོལ་བར་གདོང་ལེན་བྱེད་ཕྱོགས་དང་། དེའི་རྗེས་ཀྱི་འཕེལ་རིམ་ཁག་ལ་གདོང་ལེན་བྱེད་ཕྱོགས་ཐད་ང་ཚོའི་ངོས་ནས་ནོར་འཁྲུལ་ཧ་ཅང་ཆེན་པོ་ཕྱིན་ཡོད་རེད་ཅེས་གསུངས་ཡོད་པ་དང་། བདེ་འཇགས་ཉེན་རྟོག་པས་ཁྲིམས་འགལ་གྱི་ཐོག་ནས་བོད་དོན་ལས་འགུལ་བའི་རྒྱལ་དར་བཙན་འཕྲོག་བྱས་པ་དེར་གུན་གསབ་ཌེན་མཱག་གི་སྒོར་མོ་ཁྲི་2རེ་སྤྲད་རྒྱུ་ཁས་ལེན་བྱས་ཡོད་པ་རེད། དེ་སྔོན་ཕྱི་ལོ་2012ལོར་རྒྱ་ནག་གི་སྐབས་དེའི་སྲིད་འཛིན་ཧུའུ་ཅིན་ཏའོ་ཌེན་མཱག་ལ་ཕྱོགས་བསྐྱོད་གནང་བའི་སྐབས་སུ་བོད་དོན་ལས་འགུལ་གོ་སྒྲིག་གནང་མཁན་གཙོ་བོ་དེ་དང་། རྗེས་སུ་བདེ་འཇགས་མི་སྣའི་བྱ་སྤྱོད་ལ་ཁྲིམས་གཏུག་གནང་མཁན་གཙོ་བོ་དེ་ནི་ཌེན་མཱག་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་ཌར་སན་ཨན་ཌར་སི་ཆགས་ཀྱི་ཡོད་པ་དང་། ཁོང་གིས་གོང་ཞུས་གནས་ཚུལ་དེ་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ། For the first time in nearly six years, the Copenhagen police have admitted that they have made a serious mistake, as they say, by preventing peaceful demonstrations during the two ཕྱི་ལོ་2012་དང་13་ལོར་རྒྱ་ནག་གི་དཔོན་རིགས་ཀོ་པེན་ཧེ་གན་ལ་རྒྱལ་དོན་འཚམས་འདྲི་གནང་བའི་སྐབས་སུ། བདེ་འཇགས་མི་སྣས་ངོ་རྒོལ་ལས་འགུལ་རིགས་སྔོན་འགོག་བྱ་རྒྱུའི་བྱ་བྱེད་ཁག་ནོར་འཁྲུལ་ཡིན་པ་ལོ་ངོ་དྲུག་གི་རྗེས་སུ་ཀོ་པེན་ཧེ་གན་བདེ་འཇགས་མི་སྣས་ངོས་ལེན་བྱས་པ་རེད། སོང་ཙང་བདེ་འཇགས་མི་སྣས་ང་ཚོ་ལས་འགུལ་བ་ཚོར་གུན་གསབ་ཌེན་མཱག་གི་སྒོར་མོ་ཁྲི་གཉིས་ཙམ་སྤྲད་རྒྱུ་ཁས་ལེན་བྱས་ཡོད་རེད། འདི་ཨ་རིའི་སྒོར་མོ་ལ་བསྒྱུར་བ་ཡིན་ན་ཨ་སྒོར་3000་ལྷག་ཙམ་ཆགས་ཀྱི་ཡོད་རེད། ལས་འགུལ་བ་བརྒྱད་ལ་གུན་གསབ་མ་དངུལ་སྤྲད་རྒྱུ་ཁས་ལེན་བྱས་ཡོད་རེད། རྒྱ་ནག་གི་དཔོན་རིགས་སླེབས་པའི་སྐབས་སུ་བདེ་འཇགས་མི་སྣས་ངོ་རྒོལ་ལས་འགུལ་རིགས་བཀག་འགོག་བྱས་པ་དེ་ནི་ནོར་འཁྲུལ་ཆེན་པོ་ཞིག་ཡིན་ཙང་། ང་ཚོས་བདེ་འཇགས་མི་སྣའི་བྱ་སྤྱོད་ལ་ཁྲིམས་གཏུག་བྱེད་དགོས་པ་བྱུང་བ་རེད་ཅེས་དང་། ད་ཆ་གནས་ཚུལ་འདི་འདྲ་ཞིག་བྱུང་བ་དེ་བཟང་ཕྱོགས་ཤིག་རེད་ཅེས་ཁོང་གིས་མུ་མཐུད་གསུངས་དོན། Well, I'm really happy that it has come so far, but I'm also critical that it had to take nearly six years before they admitted བདེ་འཇགས་མི་སྣས་ནོར་འཁྲུལ་ལ་ངོས་ལེན་བྱས་ཏེ་གུན་གསབ་སྤྲད་པ་དེ་ནི་དགའ་འོས་པ་ཞིག་རེད། འོན་ཏེ་ནོར་འཁྲུལ་དེ་ངོས་ལེན་བྱེད་རྒྱུར་ད་ཕན་ལོ་ངོ་དྲུག་ཙམ་འགོར་གཞི་བྱུང་བ་དེར་བསམ་ཚུལ་ཆེན་པོ་ཡོད། འདི་ཌེན་མཱག་ནང་ལ་གནས་ཚུལ་ཧ་ཅང་ཆེན་པོ་ཞིག་ཆགས་ཡོད་རེད། ལོ་ངོ་གཉིས་ཙམ་གྱི་རིང་དམིགས་བསལ་ཞིབ་འཇུག་ཚོགས་ཆུང་ཞིག་སྐོང་ཚོགས་བྱས་ཏེ་གནད་དོན་དེར་ཞིབ་འཇུག་བྱས་པ་རེད། ཁྲིམས་རྩོད་པ་མང་པོས་མི་སྣ་ཧ་ཅང་མང་པོར་གནད་དོན་འདིའི་ཐད་དྲི་རྩད་བྱས་ཡོད་རེད། དེ་བཞིན་བདེ་འཇགས་ཉེན་རྟོག་གི་ཚན་པ་ཞིག་གིས་གནད་དོན་འདིར་ཞིབ་འཇུག་བྱེད་པའི་སྐབས་སུ་མི་སྣ་400་ཙམ་ལ་དྲི་རྩད་བྱས་ཏེ་མཐར་སྙན་ཐོ་རིང་པོ་ཞིག་ཀྱང་བཏོན་ཡོད་རེད། ཀོ་པེན་ཧེ་གན་བདེ་འཇགས་མི་སྣས་རང་ཉིད་ཀྱི་ནོར་འཁྲུལ་ངོས་ལེན་བྱེད་རྒྱུར་དུས་ཡུན་དེ་ཙམ་འགོར་བ་དང་བརྒྱུད་རིམ་འདི་འདྲ་ཞིག་འགྲིམ་དགོས་བྱུང་བ་དེ་ནི་ཡིད་སྐྱོ་དགོས་པ་ཞིག་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་སོང་། ཌེན་མཱག་ནང་གནས་འཁོད་བོད་དོན་ལས་འགུལ་བ་བརྒྱད་ཀྱིས་འདས་པའི་ལོ་ངོ་མང་པོའི་རིང་རྒྱལ་ས་ཀོ་པེན་ཧེ་གན་བདེ་འཇགས་ཉེན་རྟོག་ལས་ཁང་ལ་ཁྲིམས་གཏུག་བྱས་ཡོད་པ་དང་། ད་ཆ་བདེ་འཇགས་མི་སྣས་རང་ཉིད་ཀྱི་ནོར་འཁྲུལ་ངོས་ལེན་བྱས་ཏེ་ལས་འགུལ་བར་གུན་གསབ་སྤྲད་པ་དེས་ཁྲིམས་ཁང་ལ་གྱོད་འཛུགས་བྱས་པ་དེ་མེད་པ་ཆགས་འགྲོ་རྒྱུ་ཡིན་པ་ཌེན་མཱག་ནང་གི་གསར་ཁང་ཞིག་གིས་གནས་ཚུལ་བཀོད་སྤེལ་བྱས་ཡོད་པ་རེད། ནམ་རྒྱུན་རྒྱ་ནག་གི་དཔོན་རིགས་ཚོ་ཕྱིའི་རྒྱལ་ཁབ་ལ་ཕྱོགས་བསྐྱོད་བྱེད་པའི་སྐབས་སུ་བོད་རང་བཙན་སློབ་ཕྲུག་ཚོགས་པས་ངོ་རྒོལ་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་སྟབས། གནས་ཚུལ་འདིའི་ཐད་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་གཟིགས་ཕྱོགས་ག་འདྲ་ཞིག་ཡོད་པ་ཚོགས་པའི་ལས་འགུལ་འགན་འཛིན་ཨུ་རྒྱན་ལགས་ཀྱིས་འགྲེལ་བརྗོད་གནང་གསལ། ད་འདི་ང་ཚོ་ཚོགས་པ་ཕྱོགས་ནས་དངོས་གནས་དཔེ་ཡག་པོ་བསམ་གྱི་འདུག་ར། གང་ཡིན་ཟེར་ན་ད་འཛམ་བུ་གླིང་ག་པར་ཡིན་ན་རེད། དེང་སང་རྒྱ་ནག་གི་གནོན་ཤུགས་དེ་ཆེ་ཆེ་ཕྱིན་ཙང་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ད་སོ་སོའི་ལུང་པའི་ཁྲིམས་དང་དམངས་གཙོ་དང་ནི་ཏོག་ཙམ་སྡུག་རུ་བཏང་བྱས་ནི་ཉེན་རྟོག་པ་གིས་ཏོག་ཙམ་ཤུགས་ཆེར་བཏང་དེ་འདྲ་བྱེད་ཀྱི་འདུག་ཨ་ལ། འདི་འདྲའི་གནས་ཚུལ་མང་པོ་ཞིག་བྱུང་དུས་ད་ང་རང་ཚོ་ཡིན་ན་དངོས་གནས་ཁོ་རང་ཅིག་མང་པོ་ཅིག་གིས་ད་ཞི་བའི་ལམ་ཐོག་ནས་འགྲོ་མཁན་རེད། འདི་སྒང་ལ་ནི་གཤིས་ཀ་ཡང་དཔེ་འཇམ་པོ་རེད། དེ་ཡིན་ཙང་ང་རང་ཚོ་མང་པོ་ཅིག་ད་འདི་ལ་དཔེ་བརྩི་དགོས་རེད་བ། ཡིན་ནའི་ད་ལྟ་ད་དཔེར་ན་ཆ་བཞག་ན་ཁོ་རང་ཚོ་ཉེན་རྟོག་པའི་གིས་ད་ཁ་ལོ་བ་ཉེས་པ་བཏང་ས་ལ་བ་ར་ཁ་ལོ་བ་ད་བཙན་གནོན་བྱེད་ས་མང་པོ་ཅིག་ཕ་གིའི་གི་ད་མི་སེར་ཡིན་ཙང་ཁོ་ཚོ་གིས་ད་སོ་སོའི་ཐོབ་ཐང་གཅིག་པོ་གཅིག་སང་ད་མི་སེར་གཅིག་གི་ཐོབ་ཐང་ཅིག་ལྟོས་ཙང་དམངས་གཙོའི་ལུང་པ་ཅིག་ཡོད་ཙང་ཁོ་རང་ཚོ་ཡང་ནི་དེ་འདྲའི་ཅིག་ཐོབ་ཐང་ཚོ་དེ་ད་དེ་འདྲའི་རྒྱལ་ཁ་ཐོབ་པ་དེ་དངོས་གནས་གནས་ཚུལ་ཡག་པོ་རེད་དྲན་གྱི་འདུག། ཡ་རེ་ཟེར་བ་བཀའ་དྲིན་ཆེ། སྐུ་གཟུགས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་ང་ཚོའི་ཀུན་གླེང་ནང་གི་ལས་རིམ་དུམ་བུ་ཁག་ཅིག་ལྷན་རྒྱས་ཚོས་གསན་གནང་གི་རེད། དེ་རིང་གི་ཀུན་གླེང་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ལས་དོན་དང་ཉེ་ཆར་མཇུག་སྒྲིལ་མ་ཐག་པའི་སྲིད་སྐྱོང་གི་ཨ་རིའི་ནང་གི་ཕྱོགས་ཕེབས་ཀྱི་ཐད་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་བཀའ་ཟུར་དངོས་གྲུབ་ཚེ་རིང་ལགས་ལ་བཅར་འདྲི་ཞུ་རྒྱུ་ཡིན། འདི་སྐུ་ངོ་དེ་རིང་ང་རང་ཚོ་འདི་རུ་འདི་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་པད་མ་ལགས། ལགས་སོ། ད་དེ་རིང་གི་ཀུན་གླེང་ཚན་པ་དང་པོ་དེ་ལ་ད་ཉེ་ཆར་ང་བོད་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ད་ཟླ་བ་བཞི་པ་གི་ཚེས་པ་9་ནས་17་གི་བར་དུ་ཨ་རིའི་ནང་དུ་ཕྱོགས་ཕེབས་གནང་བ་དང་། ད་དམིགས་བསལ་གྱི་ད་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་དུ་ཚེས་པ་10་ཐམ་པ་ནས་13་བར་དུ་ཡང་ཅིག་ཨ་རིའི་གྲོས་ཚོགས་ཀྱི་ནང་གི་འཐུས་མི་མང་པོ་ཞིག་དང་མཇལ་འཕྲད་གནང་བ་དང་། གཞུང་འབྲེལ་མི་སྣ་ལ་མཇལ་འཕྲད་གནང་བ་མང་པོ་ཞིག་བྱུང་འདུག། ད་གྲོས་ཚོགས་འཐུས་མི་ག་ཚོད་ཅིག་ལ་མཇལ་འཕྲད་གནང་བ་དང་། གཙོ་བོ་ད་ཅིག་འབོད་སྐུལ་བྱས་ཏེ་ག་རེ་གི་སྐོར་ཡིན་ན། པད་མ་ལགས། ད་ལྟ་ཁ་སང་དཔལ་ལྡན་ཚོགས་གཙོ་དཔལ་ལྡན་སྲིད་སྐྱོང་མཆོག་དེ་བྱང་ཨ་རི་དང་ལྷག་པར་དུ་རྒྱལ་ས་ཌི་སི་ལ་ཡ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་གཙོ་བོ་གྲབས་དེ་ད་གྲོས་ཚོགས་གོང་འོག་གཉིས་ཀྱི་ཨ་ནི་འཐུས་མི་བདུན་བརྒྱད་ཙམ་ཞིག་ཡིན་པ་ཡོད། དེ་ལ་ཡ་མཇལ་འཕྲད་གནང་ཤག་གནང་བ་རེད། དེ་ནས་དེའི་སྐབས་ལ་ཡ་ད་ཞུ་དོན་གཙོ་བོ་གྲབས་དེ་ཕྱོགས་གཅིག་ནས་ང་ཚོ་ད་ལྟ་བོད་དོན་དམིགས་བསལ་འབྲེལ་མཐུད་པ་ད་བར་ལམ་བསྐོ་གཞག་དེ་བྱུང་ཡོད་མ་རེད། བྱས་ཙང་དེ་ཨ་ནི་འཕྲལ་དུ་མྱུར་དུ་བསྐོ་གཞག་གནང་དགོས་ཀྱི་འདུག་ཟེར་བྱས་འབོད་སྐུལ་དང་དེ་འདྲའི་ཞུ་ཡས་གཅིག་དེ་རེད། གཉིས་པ་དེ་ལ་ཡ་ཨ་ནི་ད་ད་ལོ་མ་གཞི་ཚང་མས་མཁྱེན་གྱི་ཡོད་རེད། བྱས་ཙང་ཨ་རི་གཞུང་གི་ཐོག་ནས་ཨ་ནི་བཙན་བྱོལ་བོད་མིའི་གི་ལས་འཆར་འདྲ་མིན་ཐོག་ལ་ཡ་ཨ་ནི་ཅིག་རོགས་སྐྱོར་ ད་ཌོ་ལར་ས་ཡ་3་ས་ཡ་6་ཅིག་སྔོན་མ་གནང་གི་ཡོད་རེད། དེའི་སྒང་ལ་ཡ་ད་ལོ་ས་ཡ་3་ཅིག་ཐོལ་པ་གནང་བ་རེད། བྱས་ཙང་དེ་གི་ཐོག་ནས་ཡིན་པ་ཡིན་ན་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་བྱས་ད་དེ་ལ་གྲོས་ཚོགས་འཐུས་མི་ཚོ་གིས་ཤུགས་སྣོན་ཞེ་དྲག་བསྐྱོན་ཡོད་རེད། ད་ནང་བཞིན་སྲིད་གཞུང་གི་ཐོག་ལ་ཡིན་པ་ཡིན་ན་ཡང་དེ་སྒང་ལ་དགོངས་པ་ཆེ་བཞེས་གནང་བ་ཐུགས་རྗེ་ཆེ་ཞུ་ཡ་གཙོ་བོ་འདྲ་བོ་དེའི་ཐོག་ནས་ཨ་ནི་བོད་ཀྱི་གནད་དོན་དང་བོད་དོན་རྒྱབ་སྐྱོར་ཡོང་ཡས་དང་དེ་ཚོའི་ཐོག་ལ་ཡ་ཨ་ནི་ཞུ་གཏུག་བྱེད་ཡས་ཀྱི་དང་ཞུ་སྐུལ་བྱེད་ཡས་ཀྱི་དེ་འདྲས་ཀྱི་ལས་འཆར་བྱས་བྱས་འདུག་སེ་ཕེབས་པ་རེད་ཟེར་ཞུ་ཡ་ཡིན། ལགས་སོ། ད་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གཉིས་ཀ་མ་གཏོགས་ད་དཔེར་ན་ཅིག་ཨ་རིའི་ཕྱི་སྲིད་ལས་ཁུངས་དང་ཡང་ཅིག་ཕོ་བྲང་དཀར་པོ་གི་ད་ལས་བྱེད་ན་ལས་སྣེ་དེ་དང་མཇལ་འཕྲད་གནང་ནས་ཡང་ཅིག་ག་རེ་བཀའ་མོལ་གནང་ན། ལགས་རེད། ད་ད་རེས་དེ་ཕེབས་པའི་སྐབས་ལ་རྩ་བའི་དེ་འདྲ་མཇལ་འཕྲད་གནང་ཡས་ཁག་ལ་ཡ་དཔེར་ན་གྲོས་ཚོགས་གོང་འོག་གཉིས་ཀྱི་ད་ཚོགས་མི་རྣམ་པ་ཚོ་བྱས་དེ་ནང་ནས་གྲོས་ཚོགས་གོང་མའི་གི་ཨ་ནི་ཚོགས་གཙོ། ཕྱི་འབྲེལ་ད་སྡེ་ཚན་གྱི་ད་Senate Foreign Relations Committee ཟེར་ད་དེའི་གི་ཚོགས་གཙོ་བྱས། དེ་དང་ཆབས་ཅིག་ལ་ཡ་ཡང་གྲོས་ཚོགས་འོག་མའི་གི་ཨ་ནི་ཡང་ཕྱི་འབྲེལ་གྱི་ལས་དོན་ཚོགས་ཆུང་གི་ཚོགས་གཙོ་ད་གང་མཇལ་འཕྲད་ཅིག་ཞུས་པ་རེད། དེ་ནས་ཕྱི་སྲིད་ལས་ཁུངས་ནང་གི་སྡེ་ཚན་ཚན་པ་མ་འདྲ་བ་ཁག་བོད་པ་དང་འབྲེལ་བ་ཡོད་པ་དེ་ལྔ་ཡོད་རེད། ད་ཁོ་རང་ཚོ་བིའུ་རོ་ཟེར་གྱི་འདུག་བ། ད་སྐྱབས་བཅོལ་སྡེ་ཚན་ཡོད་རེད། ཆོས་ལུགས་ཀྱི་ཐོག་ལ་ཡ་སྡེ་ཚན་ཡོད་རེད། ཤེས་ཡོན་སྡེ་ཚན་ཡོད་རེད། འོ་ད་དེ་འདྲས་ཀྱི་སྡེ་ཚན་ཁག་ལྔ་དེ་གི་ཨ་ནི་གཙོ་འཛིན་ཕལ་ཆེར་ཁོ་རང་ཚོ་གསུམ་གསུམ་གསུམ་ཟེར་ཏེ་ཕེབས་སོང་། བྱེད་དུས་ཁོ་རང་ཚོ་མཇལ་འཕྲད་ཞུ་ཡ་བྱས། ཨ་ནི་ཕོ་བྲང་དཀར་པོའི་ནང་ནས་ད་ད་རུང་ད་རེས་དམིགས་བསལ་ཅིག་གི་ཕོ་བྲང་དཀར་པོའི་ནང་ནས་ཨ་ནི་ཐུགས་སྣང་ཆེན་པོ་གནང་བྱས་སྡེ་ཚན་ལྔ་གི་བོད་དོན་དང་འབྲེལ་བ་ཡོད་པའི་སྡེ་ཚན་ལྔ་གི་ཨ་ནི་ཁོང་ཚོ་ད་ལྟ་འགན་འཛིན་རྣམ་པ་ཚོ་ཕེབས་བྱས་ང་ཚོ་མཇལ་འཕྲད་ཡག་པོ་ཞེ་དྲག་བྱུང་སོང་། དེ་ནས་ཆབས་ཅིག་ལ་ཡ་ཡང་ང་ཚོའི་དོན་དག་ད་བློ་གྲོས་ཚོགས་ཆུང་ཟེར་བྱས་think tank ཞུ་གི་འདུག་བ། དེ་འདྲས་ཀྱི་ཁག་གཉིས་ལ་ཡ་ཨ་ནི་གསུང་བཤད་གནང་བ་རེད། དེའི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཁོ་རང་ཚོ་མཉམ་ཞུགས་གནང་མཁན་དེ་དཔེ་མང་པོ། གཉིས་ཀ་ལ་ཡ་ཕལ་ཆེར་ད་མི་སྣ་40་40་ཕེབས་སོང་། དེ་བྱེད་དུས་ཙམ་པ་ལ་ཡ་དེ་ཚོ་ཡང་གནད་ཡོད་བྱས་བྱས་དཔེར་ན་ཁོ་རང་གཞུང་གི་སྲིད་གཞུང་གི་མི་འགྲོའི་ཐོག་ལ་ཡ་ད་སྲིད་གཞུང་དཔེར་ན་ཚོགས་པའི་ཐོག་ལ་འགྱུར་བ་ཕྱིན་པ་ཡིན་ན་ཨ་ནི་ཡང་མ་འོངས་པའི་དེ་ཚོ་རྦད་དེ་རེ་བ་ཆེན་པོ་ཡོད་མཁན་དེ་འདྲས་རེད་ཅེས་བྱས་གསུང་གི། ཨ་ནི་དེ་ནས་ཆབས་ཅིག་ལ་Washington Post ལ་ཡ་ཨ་ནི་ཡང་ཁོ་རང་ཚོ་གསུམ་མཉམ་དུ་ལ་ཡ་མཇལ་འཕྲད་བཀའ་མོལ་ཞུས་པ་རེད། ཆབས་ཅིག་ལ་ཡ་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་བཀའ་བསྡུར་ཞུས་བྱས་དོན་ཚན་རྐང་འགྲོ་ཅིག་ལྔ་འདུག་ཆགས་སོང་ཞུ་ཡ་ཡིན། ད་གོང་དུ་སྐུ་ངོ་ངོ་སྤྲོད་བྱེད་ཡ་གི་ཅིག་ད་མཇལ་འཕྲད་དང་ད་བཀའ་མོལ་གནང་ཡ་དེར་ག་ཚང་མ་ཅིག་ད་public event ཟེར་ན་ཅིག་ཡོངས་ཁྱབ་ཀྱི་དེ་འདྲ་མིན་ཙང་ང་རང་ཚོ་ཨ་རིའི་རླུང་འཕྲིན་ཁང་ཕར་བཅར་ནས་ཅིག་བརྙན་ཕབ་ཡ་འདི་ཚོ་ཚང་མ་བྱུང་བ་མ་རེད་ན་ཉི་མ་རྟག་པར་ང་རང་ཚོ་རླུང་འཕྲིན་གྱི་ལས་རིམ་ནང་གནས་ཚུལ་དེ་ཚོ་གསལ་བཤད་བྱས་ཡོད་རེད། ད་སྐུ་ངོ་དེ་ད་ཚང་མ་ལ་སྐུ་ངོ་མཉམ་དུ་ཕེབས་ཡོད་ཙང་ཅིག་ད་དཔེར་ན་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་བསྐོ་འཇོག་བྱ་དགོས་ཀྱི་འདུག་ནས་འབོད་སྐུལ་བྱས་པའི་སྐབས་སུ་ད་གྲོས་ཚོགས་འཐུས་མི་ཡིན་ན་འདྲ་གཞུང་འབྲེལ་གྱི་ལས་སྣེ་ཡིན་ན་འདྲ་ཁོ་རང་ཚོ་གི་ཅིག་དགོངས་ཚུལ་ག་རེ་གསུང་གི་འདུག་ད་ཚང་མས་ཀྱི་དེ་ཐོག་ལ་ཡང་མོས་མཐུན་ཡོད་པ་དང་གལ་ཆེན་པོ་ཡིན་པ་ད་ག་རང་དེ་གནང་གི་འདུག་ཚོར་བ་གཅིག་གྱུར་རེད་ཤག་ད་ཡིན་ན་ཡང་ད་ལྟ་ཚང་མས་ཀྱི་འགྲེལ་བཤད་གནང་ཡས་ལ་ཡང་ད་གཅིག་གྱུར་གྱི་ཕྱོགས་གཅིག་ནས་ཨ་ནི་ཕྱི་སྲིད་བློན་ཆེན་ད་ཅིག་གི་ཡང་བར་ལམ་གློ་བུར་དུ་འགྱུར་བ་ཕྱིན་རྗེས་ད་ལྟ་གསར་པ་དེ་ཨ་ནི་དེ་སྐབས་དེ་ལ་བསྐོ་བཞག་བྱེད་ཡས་ཀྱི་ད་གནས་སྟངས་སྒང་ལ་སླེབས་བསྡད་ཡོད་རེད་བ། བྱེད་དུས་ཙམ་པ་ཁོ་རང་ཐུགས་གཏན་འཁེལ་མ་འཁེལ་དེ་ཡིན་དུས་དེ་ཚོའི་ད་ཅིག་ཕྱི་སྲིད་བློན་ཆེན་ཐུགས་གཏན་མ་འཁེལ་བའི་རྒྱུ་མཚན་དེ་དང་ཆབས་ཅིག་ལ་ཡ་བར་ལམ་ཕྱི་སྲིད་བློན་ཆེན་གོང་མའི་སྐབས་ལ་ཡ་ཨ་ནི་ཡང་དེ་འོག་གི་ད་ཅིག་གི་དྲུང་ཆེ་གནས་རིམ་ཡོད་པའི་ཕྱི་སྲིད་ལས་ཁུངས་ནང་ནས་ཁོང་ཚོ་ས་མིག་མང་པོ་ཞིག་ཀྱང་མི་འདུག་དེའི་རྗེས་ལ་ཡ་དེ་འོག་ལ་ལས་བྱེད་གཞན་པ་ཡང་མང་པོ་ཅིག་ད་གནད་ཡོད་མང་པོ་ཅིག་ཅིག་ག་ཚོད་རེད་བསྐོ་བཞག་མ་གནང་བ་བྱས་བྱས་འདུག་ལྷག་བསྡད་འདུག་བ། རེད། བྱས་ད་ད་དེ་འདྲའི་གི་ཆ་ནས་ཨ་ནི་ང་ཚོའི་དོན་དག་བོད་དོན་དམིགས་བསལ་འབྲེལ་མཐུད་པ་འདི་དེའི་འོག་ལ་ཡ་under secretary ད་དྲུང་ཆེ་གི་ལས་གནས་ཡོད་མཁན་གཅིག་ལ་ཡ་ཨ་ནི་ལས་འགན་འཕར་མ་གནང་བྱས་བསྐོ་བཞག་གནང་གི་འདུག་བ། རེད། དེ་འདྲ་ཡིན་དུས་དེ་འདྲའི་གི་ཆ་ནས་ཨ་ནི་ད་ཅིག་གི་སྤྱི་ཡོངས་ཀྱི་རང་གི་ལས་བྱེད་གནད་ཡོད་མང་པོ་ཞིག་བསྐོ་བཞག་གནང་ཐུབ་ཀྱི་མེད་པའི་རྒྱུ་མཚན་གྱི་ཐོག་ནས་ང་ཚོས་དེ་འདུག་སེ་ལས་པ་རེད་ཟེར་བྱས་འོ་དེ་གསུངས་བསྡད་ཀྱི་འདུག་མ་གཏོགས་གཞན་སྔོན་མ་ད་ལྟ་ཕྱི་སྲིད་བློན་ཆེན་གོང་མའི་སྐབས་ལ་ཡ་ཊི་ལར་སན་གྱི་སྐབས་ལ་ཡ་བོད་དོན་ད་ལྟ་དམིགས་བསལ་འབྲེལ་མཐུད་པ་དེ་ས་མིག་དེ་རང་འཇགས་ཡོད་ཟེར་བྱས་མཆན་དེ་སྐབས་ལ་ས་མིག་མང་པོ་ཕྱིར་བསྡུ་གནང་འདུག་བ། དེ་རང་འཇགས་ཡོད་ཟེར་བྱས་དུས་དུས་ཁོ་རང་གིས་གསལ་བསྒྲགས་གནང་དེ་འདྲ་གནང་ཤག་དེ་བྱེད་དུས་ད་ད་ལྟ་ང་ཚོས་ད་རེས་དེ་འདྲ་ཕྱི་སྲིད་བློན་ཆེན་ཐུགས་གཏན་འཁེལ་བའི་མཚམས་དེ་ནས་ ཡང་ང་ཚོས་མུ་མཐུད་ཅིག་ཞུ་སྐུལ་བྱས་བྱས་མགྱོགས་པོ་ཞིག་ད་རག་ཡའི་རེ་བ་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ལགས་སོ། ད་ཡང་ད་ཐེངས་ཀྱི་ཅིག་ཞུ་སྐུལ་བྱེད་ཀྱི་དོན་དག་གཞན་དག་ཅིག་འདྲ་མཉམ་གྱི་ཐོག་ནས་གོ་སྐབས་བརྗེ་ལེན་ལབ་ཡ་དེ་རེད་འདུག་བ། ད་ལྟ་སྲིད་འཛིན་ཊམ་ཕུ་གི་སྲིད་བྱུས་གཙོ་བོ་ཞིག་རེད། ད་དམིགས་བསལ་གྱི་ང་རང་ཚོ་བོད་ཀྱི་ནང་ལ་ད་ཕྱི་རྒྱལ་གྱི་མི་ཕར་ར་ཅིག་འགྲོ་སྐྱོད་སྟབས་བདེ་བོ་བཟོ་གི་ཡོད་ཙང་། དེ་ཡང་དེ་གི་སྐོར་ནས་ཡང་དེ་གྲོས་ཚོགས་འཐུས་མི་ཡིན་ན་འདྲ་གི་ཅིག་གཞུང་འབྲེལ་མི་སྣ་ཟིག་ཅིག་གྲོས་གཞི་ག་རེ་བཏོན་དགོས་འདུག་ང་རང་ཚོས་ག་རེ་ཅིག་བྱེད་དགོས་ཡ་གི་བསམ་བློ་ཅིག་འདུག་ད་འདི་དེ་རེད་དེ་ཤག་ད་རེས་འདི་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་གཅིག་འདི་སྒང་ལ་ཕན་ཐོགས་ཆེན་པོ་ཞེ་པོ་བྱུང་སོང་། ག་རེ་ཟེར་ན། ད་ལྟ་གྲོས་ཚོགས་གོང་མའི་གི་ཨ་ནི་ཕྱི་སྲིད་ཀྱི་ཚོགས་ཆུང་གི་ཚོགས་གཙོ་བྱས་པའི་སྐབས་ལ་ཡ། ད་ང་ཚོ་ད་ལྟ་འདི་ཁྲིམས་འཆར་གྱི་བཀའ་མོལ་གནང་གི་ཡོད་རེད། བྱས་དུས་ཁྲིམས་འཆར་དེ་Reciprocal Access to Tibet ཟེར་ཏེ་བསྡུས་ཡིག་བྱས་པ་ཡིན་ན་RAT། བྱས་ཙང་དེའི་ནང་ལ་ཡ་ད་ད་ལྟ་གསུངས་སོང་ཅིག་འདྲ་མཉམ་གྱི་ཚུར་ཡོང་ཆོག་གི་ཡོད་ན་ཕར་ཡང་འགྲོ་ཆོག་གི་འདུག་དགོས་ཀྱི་འདུག་ཟེར་ཏེ་ཁྲིམས་འཆར་དེའི་སྒང་ལ་ཡ་ཁོ་རང་ཚོས་ཡང་དེ་ད་ལྟ་དེ་བར་དུ་དགོངས་ཚུལ་འདྲ་བོ་དེ་ལ་ཡ་དེ་ཤུགས་ཆེན་པོ་བྱས་པ་ཡིན་ན། ཨ་ནི་ཨ་རིའི་གི་ངོས་རྐྱང་ནས་ནམ་རྒྱུན་ནས་ཅིག་ག་རེ་ཟེར་དགོས་རེད། ཏོག་ཙམ་ཐུགས་བློ་མ་སོང་ནས་གུ་ཡངས་པོ་ཡོད་པ་དེ་བཀག་གི་ཡོད་བཟོ་འདྲ་ཅིག་ཚོར་སྣང་ཡོང་གི་འདུག་ཟེར་བྱས་ཁོ་ཚོ་དེ་འདྲས་ཅིག་ཚོར་བ་ཞིག་འདུག་དེ་ཡོད་དུས་ཙམ་པ་ལ་ད་འདི་དེ་འདྲས་མ་ཡིན་པས། ང་ཚོ་ད་ལྟ་འདི་ཕར་གནོན་ཤུགས་མ་སོང་ནས་སྤྲད་ཐུབ་ཀྱི་ཡོད་པ། ད་ཚུར་འདོད་པ་གང་ཡོད་བྱས་བྱས་ང་ཚོ་བཏང་གི་ཡོད། ཨ་རི་གཞུང་ནས་བཏང་གི་ཡོད་རེད། འགྲོ་ཆོག་གི་ཡོད་ལ། དེ་ནང་བཞིན་གྱི་ཕར་ལ་ཡ་ཨ་རི་གི་གཞུང་འབྲེལ་མི་སྣ་ཡིན་ན་ཡང་རེད། གྲོས་ཚོགས་འཐུས་མི་ཡིན་པ་ཡིན་ན་ཡང་རེད། གསར་འགོད་པ་ཡིན་པ་ཡིན་ན་ཡང་རེད། ཨ་ནི་ཨ་རིའི་ནང་ལ་ཡ་ད་ལྟ་ཨ་རི་གི་མི་སེར་ཡིན་པའི་བོད་རིགས་ཚོ་མཇལ་འཕྲད་བོད་ལ་ཡ་གཉེན་འཕྲད་ལ་འགྲོ་དགོས་ཀྱི་ཡོད་ན་ཡང་རེད། དེ་ཨ་ནི་ཕར་འགྲོ་ཚུར་འོང་དེ་གཉིས་ཀ་གཅིག་གྱུར་བྱེད་དགོས་ཀྱི་འདུག་ཟེར་དེ་འདུག་ཕར་གནོན་ཤུགས་སྤྲད་བསྡད་པ་ཡིན་ན་ཁོ་ཡང་དག་པ་ཅིག་མ་ཆགས་པ་གང་ཡང་མི་འདུག་ཟེར་འགྲེལ་བཤད་བརྒྱབ་དུས། ཨ་ནི་གཞི་ནས་འོ་དེ་ཏན་ཏན་དེ་འདྲ་ར་བ་ཅིག་འདུག་དེ་བསམ་བློ་བཏང་ཡས་ཅིག་རེད་ཤག་ཟེར་བྱས་འདུག་ཟེར་བྱས་བལྟས་བསྡད་པ་ཡིན་ན་བསམ་བློ་དགོངས་པ་བཞེས་སྟངས་དེ་འགྱུར་བ་ཕྱིན་སོང་བསམ་བསམ་འདྲ་བ་བྱུང་། བྱེད་དུས་དེའི་སྒང་ལ་ད་ལྟ་གྲོས་ཚོགས་འཐུས་མི་ཚོ་གིས་ད་མང་ཆེ་གིས་ད་ལྟ་མི་སྣ་ཡང་འབྲེལ་ཡོད་ཚོགས་ཆུང་སོ་སོའི་ཐོག་ནས་རྒྱབ་སྐྱོར་བྱས་བྱས་ཡར་འགྲོ་བསྡད་ཀྱི་ཡོད་རེད། འདི་སྒང་ལ་ཡང་ང་ཚོ་རྒྱལ་སྤྱིའི་བོད་དོན་ལས་ཁུངས་ཀྱིས་མཉམ་ཞུགས་གནང་བྱས་ཤུགས་ཞེ་དྲག་སྐྱོན་གྱི་ཡོད་རེད། བྱེད་དུས་ཙམ་པ་ལ་འདི་ང་ཚོ་ད་ཅིག་གི་ཞུ་སྒོ་ད་ལྟ་གྲོས་ཚོགས་གོང་འོག་གཉིས་ཀའི་གི་ཨ་ནི་མི་མང་ཚོགས་མི་ཡོངས་རྫོགས་ཐོག་ལ་བཀའ་བསྡུར་གནང་པའི་སྐབས་ལ་ཕལ་ཆེར་འགྲོ་མི་ཡོང་བསམ་བསམ་འདྲ་བོ་ཞིག་ད་ལྟ་རེ་བ་རྒྱག་ཡ་ཅིག་རེད་དེ་ཤག་ལགས་སོ། ད་ཐེངས་འདི་ད་ཐེངས་ད་སྲིད་སྐྱོང་མཆོག་གི་འདི་ཨ་རིའི་ནང་གི་ཕྱོགས་བསྐྱོད་སྐབས་ཀྱི་ལས་རིམ་དང་པོ་དེ་ད་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་ནང་དུ་གཏམ་བཤད་གནང་ཡ་དེ་རེད་འདུག་གཏམ་བཤད་དེ་གི་ནང་དོན་གཙོ་བོ་དེ་ག་རེ་ཞིག་ཡིན་ན། ད་གཏམ་བཤད་སྐབས་ལ་ཡ་ང་ཕ་གིར་བཅར་ཡ་ད་མ་བྱུང་སྟེ། ཡིན་ན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་གཏམ་བཤད་གནང་ཡས་དེ་བོད་མིའི་དམངས་གཙོའི་འཕེལ་རིམ་གྱི་སྐོར་ལ་ཡ་གཏམ་བཤད་གསུང་བཤད་གནང་བ་ཡིན་ས་རེད། གསུང་བཤད་དེ་ཞུ་འོ་དུ་བ་ལ་ཡ་ད་ལྟ་ང་ཚོ་བརྙན་འཕྲིན་དུ་བ་ནས་མར་མཇལ་ཡོང་དུས་མང་ཚོགས་ཀྱིས་ཞེ་པོ་ཅིག་དགའ་བོ་གནང་ཤག་མཐའ་མ་དེ་ལ་ཡ་ད་དུ་བ་ལ་ཕྱི་རྒྱལ་ལུགས་སྲོལ་འདྲ་བོ་དེ་ལ་ཡ་དགའ་བོ་བྱུང་ན་ཚང་མས་ཡར་བཞེངས་བྱས་རྡོག་པ་རྒྱག་བྱས་ཅིག་standing ovation ཟེར་བྱས་པ་རེད་བ། དེ་ཕུལ་དེ་འདྲ་བྱུང་ཤག་བྱེད་དུས་ཙམ་པ་ལ་ཡ་ཕ་གིའི་གི་གཙོ་བོ་ང་ཚོ་བོད་མིའི་དམངས་གཙོའི་གི་གནས་སྟངས་ཀྱི་སྐོར་ལ་ཡ་ཨ་ནི་འགྲེལ་བཤད་སྐྱོན་བཞག་པ་ཅིག་འདི་རེད་ཤག་ཞུ་བ་ཡིན། ད་སྐུ་ངོ་གོང་དུ་ངོ་སྤྲོད་བྱས་པ་ལྟར་ད་ཐེངས་སྲིད་སྐྱོང་ད་ཨ་རི་ལ་ཕེབས་པའི་སྐབས་འདི་དང་བསྟུན་ནས་ད་ངས་ཅིག་གསར་འགོད་པ་ལ་ཐུག་པའི་སྐོར་ནས་ད་Washington Post གི་ད་མི་སྣ་དང་མཇལ་འཕྲད་བཀའ་མོལ་གནང་འདུག་ཡང་དེ་བཞིན་དུ་ཡང་ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་བརྙན་འཕྲིན་བཅར་འདྲི་གནང་འདུག་བ། བརྙན་འཕྲིན་བཅར་འདྲི་དེ་གི་ཁྲོད་ན་ཅིག་སྲིད་སྐྱོང་གི་ད་བོད་རྒྱ་འབྲེལ་མོལ་གི་ཐད་ནས་འབྱུང་འགྱུར་ལོ་གསུམ་བཞི་ཟིག་གི་ནང་ང་ཅིག་མ་བྱུང་ན་བྱུང་གི་མ་རེད། ད་ཅིག་ད་བཟང་ཐག་ངན་ཐག་ཅིག་ཆོད་གི་རེད་ནས་དེ་འདྲ་གི་བཀའ་མོལ་ཟིག་ཐུང་ཐུང་ཅིག་གསུངས་འདུག་ད་སྐུ་ངོ་དོན་གཅོད་མཆོག་ད་སྲིད་སྐྱོང་དང་མཉམ་དུ་འདི་བ་ནས་ག་ས་གང་ལ་མཉམ་དུ་ཕེབས་པ་ཡིན་ཙང་ཅིག་ད་ཅིག་ད་ངོ་མ་ད་བཀའ་ཤག་ནང་ནས་ད་ལོ་མང་པོ་བསྡད་ནས་ཅིག་ཐག་གཅོད་དང་བསམ་བློ་ཚང་མ་ཅིག་ཅིག་གི་ད་ཧ་གོ་གི་ཡོད་ཙང་སྐུ་ངོ་གི་ད་འགྲེལ་བཤད་ཅིག་རྒྱས་པ་ཅིག་གནང་ཐུབ་ན། ད་འདི་ད་ལྟ་པད་མ་ལགས་ད་ལྟ་ག་ས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ཨ་རི་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡང་འགྲེལ་བཤད་གནང་པ་དེ་ད་འདི་ཡ་གའི་ད་ལྟ་བཅར་འདྲི་གནང་པའི་སྐབས་ལ་ད་ང་མེད། ང་ད་ལྟ་ཕྱི་ལོགས་དེ་ཡོད་དེ། ཡིན་ན་ཡང་ཕལ་ཆེར་ང་རའི་བསམ་བློའི་ནང་ལ་ཡ་ད་མཚམས་རེ་ཅིག་གནས་ཚུལ་ཆ་ཚང་ཞིག་གསུང་ཡས་ཀྱི་ཡང་གོ་སྐབས་བྱུང་མ་བྱུང་དེ་འདྲའི་གི་ཡོང་བསྡད་ཀྱི་བཟོ་འདྲ་འདུག་ངས་ཙམ་དུ་བལྟས་པ་ཡིན་ན་ད་ལོ་གང་ལྟར་མ་འོངས་པའི་ལོ་གསུམ་ནས་བཞི་ལྔ་ཟེར་དེ་ང་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་དེ་ང་ཚོ་ཡོངས་གྲགས་འདྲ་པོ་ཞིག་རེད། ག་ཚོད་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་ གི་གནས་སྟངས་གཅིག་གནད་འགག་ཆགས་ཀྱི་ཡོད་རེད། གཉིས་ནས་རྒྱ་ནག་ནང་ལ་ཡ་ད་བར་ལམ་འགྱུར་འགྲོས་དང་རྒྱ་ནག་གི་སྟོབས་ཤུགས་དེ་ཚོ་ཆེ་རུ་ཆེ་རུ་འགྲོ་ཡོང་དུས་ཙམ་པ། དེ་འགྲོ་བ་ཙམ་མ་ཟད་པའི་ཁོ་ཚོས་ཀྱི་ད་ཅིག་གི་ལྷ་ཡུལ་ལས་འདྲེ་ལག་བརྐྱངས་པ་ཟེར་ནས་མི་འདུག་གང་ལྟར་འཛམ་བུ་གླིང་ད་ཀྱི་བོད་པ་ཕར་བཞག་བྱས་འཛམ་བུ་གླིང་ནང་ལ་ཡ་ཁོ་ཚོས་གཡོ་ཇུས་འགྲོ་མ་སོང་ན་ཁོས་བྱས་ལག་པ་བརྐྱང་ཡས་དང་ག་བ་ཡིན་ས་ནས་ཨ་ནི་གནད་དོན་ཅིག་གི་གནོན་ཤུགས་སྤྲད་ཡས་འདྲ་པོ་དེ་ཁོ་ཚོས་བྱེད་བསྡད་ཀྱི་འདུག་བ། དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ཨ་ནི་ཅིག་གི་ད་ཁག་རུ་ཁག་རུ་ཁག་རུ་འགྲོ་གི་མེད་འགྲོ་བྱས་ཙང་དེའི་གི་ཛ་དྲག་ཆགས་ཀྱི་འདུག་བསམ་པ་ཅིག་གི་དགོངས་པ་མེད་འགྲོ་བསམ་བསམ་ཞིག་རེད། དེ་ཡིན་ན་ཡང་ང་ཚོའི་ད་ལྟ་དཔེར་ན་བཀའ་ཤག་སྐབས་15པའི་ཐོག་ནས་ནི་14པའི་ཐོག་ནས་ཡིན་ནའི་རེད། གང་ལྟར་དཔེར་ན་སྐབས་15པའི་ཐོག་ནས་ད་5དང་50གི་ལས་འཆར་ཆེད་མངགས་བསྒྲིགས་གནང་གི་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་ཡང་5དང་50ཟེར་དུས་གཞུང་སྣ་ལྔའི་ནང་ནས་ཨ་ནི་བོད་ཀྱི་རྩ་དོན་ཐོག་ལ་ཡང་ཐག་གཅོད་ཅིག་གལ་ཏེ་ད་ལོ་50བར་དུ་འགོར་དགོས་ཐུག་པ་ཡིན་ན་ཡང་བོད་མིའི་སྒྲིག་འཛུགས་དང་བོད་ཀྱི་རྩ་དོན་དེ་གསོན་པོ་ལ་གནས་ཐུབ་ཡ་གི་ཐོག་ལ་ཡང་བཀའ་ཤག་ནས་དགོངས་བཞེས་གནང་དང་གནང་བཞིན་པ་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཡང་མཚམས་མཚམས་དུས་ཚོད་ཐུང་ཐུང་ནང་ལ་བཀའ་མོལ་གནང་དུས་ཙམ་པ་ཆ་ཚང་ཅིག་འགྲེལ་བཤད་ཞུ་ཡས་ཀྱི་གོ་སྐབས་བྱུང་དང་མ་བྱུང་དེ་འདྲས་ཡིན་གྱི་མེད་འགྲོ། དེ་འདྲས་ཀྱི་མེད་འགྲོ་བསམ་བསམ་འགྲོ། ད་དེ་ང་རའི་གི་དེ་ཡིན་དོགས་སློང་གི་བཟོ་འདྲ་ཅིག་ཡིན། མ་གཏོགས་གཞན་གཞི་རྩ་བ་ནས་ང་ཚོས་ད་འཐབ་རྩོད་དེ་མུ་མཐུད་བྱས་འགྲོ་འདུག་དགོས་ཀྱི་ཡོད་རེད། མི་རབས་བརྗེ་པོ་རྒྱག་པ་ཡིན་ན་ཡང་མི་རབས་རྗེས་མས་ཀྱི་མཇུག་བསྐྱང་དགོས་ཀྱི་ཡོད་རེད། བྱེད་དུས་ཙམ་པ་ལ་ཡ་དེ་དེ་འདྲ་ཅིག་གི་ལོ་གསུམ་བཞི་ཅིག་ནས་མེད་པར་འགྲོ་ཡ་ཅིག་རེད་བསམ་བསམ་དེ་ང་དྲན་གྱི་མི་འདུག་ལ། ཁོང་སྲིད་སྐྱོང་གིས་དེ་འདྲའི་དགོངས་ཡོད་ཀྱི་རེད་བསམ་གྱི་མི་འདུག་ལགས་སོ། གཤམ་ལ་བོད་ནང་གི་གཞས་པ་སྐད་གྲགས་ཅན་ཁག་ཅིག་གིས་བཏང་བའི་བརྗིད་ཉམས་ལྡན་པའི་ཕོ་བྲང་པོ་ཏཱ་ལ་ཅེས་ཆེ་བསྟོད་ཞུས་པའི་གླུ་གཞས་དེ་གསན་རོགས་གནང་། རི་བོ་དམར་པོ་ཡི་སྟེང་ན་བརྗིད་ཆགས་ཕོ་བྲང་དམར་པོ། སྔོ་བསངས་མཁའ་དབྱིངས་ཀྱི་སྟེང་ནས་འོད་སྟོང་གི་གླུ་དབྱངས་ལེན། སྐྱིད་ཤོད་ཡུལ་ལ་མཆོད་པའི་གནས་མཆོག་ཉི་མའི་མདངས་ཀྱིས། རིང་རིང་འདས་ཟིན་པའི་ལོ་ཟླ། དཀར་དཀར་མུ་ཏིག་གི་དོ་ཤལ་གྱིས། ཨེ་མ་ཨེ་མ་ཨོ་ལྷ་ས། འཛམ་གླིང་རྒྱན་གཅིག་ང་ཡི་གཟུངས་གཞུག་ཡིན། ཕོ་བྲང་དམར་པོ་ང་ཡི་བློ་གྲོས་ཡིན། དྲི་ཞིམ་ནས་དཀར་ང་ཡི་བཅུད་བཟང་ཡིན། སྙན་པའི་རྣམ་ཐར་ང་ཡི་སྤྲོ་སྣང་ཡིན། འཛམ